མོ་མི་འགྱུར། སྲོག་ཆགས་གྲོག་མ་མིག་མེད་ཀྱང་། མིག་ལྡན་གཞན་ལས་ལྷག་པར་འགྱུར་རོ། ད་འདིའི་གོ་དོན་ནི་འགྲོ་ཆི་ཟིག་རེད་ཟེར་ན། ད་གི་གཅིག་གི་ཚིག་གི་ཧ་ར་ངོ་གདོང་བ་འདི་རིགས་བལྟས་བསྡད་ན། ཤེས་རབ་ལྡན་པ་མགོ་བསྐོར་ཡང་། བྱ་ཡི་ཆ་ལ་རྨོངས་མི་འགྱུར། ད་ཟེར་ཚིག་གི་ཤེས་རབ་དང་ལྡན་པ་བློ་དང་ལྡན་པ་ཟེར་ན། གནས་སྐབས་ཙམ་མ་ད་ཆི་ཟིག་དགོས་ནི་མགོ་སྐོར་ཐེབས་ན་ཡང་། ཁོ་ཕུགས་ཀྱི་བྱ་བ་གི་ཐོག་རྨོངས་ནི་མ་རེད་ཟེར་ན་ནི་དེ་མོ་ཟིག་རེད། ཡིན་ན་ཡང་ད་ཐད་ཀ་ནས་གི་ཆི་འདི་རིགས་དུས་ཚིག་གི་ཤེས་རབ་ལྡན་པ་མགོ་བསྐོར་ཡང་ཟེར་དུས་ཁོ་ཤེས་རབ་ཡང་ལྡན་པ་ཟིག་རེད། ད་མགོ་བསྐོར་བཞག་གོ་གི་ཟིག་གི་དེ་གཉིས་ཀ་མྱི་གཅིག་གི་ཐོག་འཛོམས་ནས་ནང་འགལ་གི་གནས་ལུགས་ནི་འདྲ་ཟིག་རེད་ར། ཡིན་ནའང་ད་འདི་གི་གཅིག་གི་ཆི་ཟིག་གི་གོ་བ་ལེན་དགོས་གི་ཟེར་ན། སྤྱིར་བཏང་གི་སྔོན་ན་དཔེ་ཟིག་བཞག་ཚིག་གི་གཅིག་གིས་ད་བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས། ད་ཉེ་དུས་སུ་བྱོན་པའི་མཁས་པ་དགེ་འདུན་ཆོས་འཕེལ་ལྟ་བུ་ཟིག་ན་ཧ་ལས་པ་གི་མྱི་རིག་པ་ཅན་ཤེས་རབ་ཅན་ཡིན་པ་ད་ཐུན་མོང་ཡོངས་གྲགས་རེད་ར། ཡིན་ནའང་དགེ་འདུན་ཆོས་འཕེལ་གྱི་མྱི་ཚེ་གི་ནང་ཡང་མགོ་སྐོར་ཁ་ཤས་ཐེབས་པ་ནི་རེད། མྱིའི་མགོ་སྐོར་ནི་ར། མགོ་སྐོར་གཙོ་བོ་གཅིག་ཆི་ཟིག་གིས་ཐེབས་ནི་རེད་ཟེར་གི། ཨུ་རུ་སུ་གི་མྱི་ཟིག་ག་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་སྔོན་པོ་བརྒྱུད་སྒྲོག་ཡིན་ར། བརྒྱུད་སྒྲོག་ཡིན་རེད། བརྒྱུད་སྒྲོག་ཡེད་དུས་དེ་བརྒྱུད་སྒྲོག་ཡེད་གོ་ནི་གནས་སྐབས་དགེ་འདུན་ཆོས་འཕེལ་འཚོ་བའི་མཐུན་རྐྱེན་གི་ཧ་ཅང་དཀའ་སྡུག་གནས་སྐབས་རེད། སྤྱིར་བཏང་གི་ཆེས་སྤྱིར་བཏང་གི་ད་ཡོན་ཏན་ཅན་གི་མྱི་དཀྱུས་མ་ཟིག་རེད་ར། ད་གི་ད་ལྷག་པར་དུ་ཁོང་གི་བཞུགས་དུས་གི་ལོ་རྒྱུས་གི་རྒྱབ་ལྗོངས་དེའི་ངོས་ནས་འདི་རིགས་དུས་ཚིག་གི་ཁོང་དུས་དང་དུས་སུ་དཀའ་ངལ་རེ་འཕྲད་ནས་གནས་སྐབས་ཚིག་གི་མང་ནི་རེད། ད་གི་མཐུན་རྐྱེན་གི་ཧ་ཅང་དཀའ་ནི་ད། ད་གི་ད་དེབ་ཐེར་སྔོན་པོ་འདི་དབྱིན་ཡིག་ཡིན་ན་ཨུ་རུ་སུ་ཡིན་ན་མ་ཤེས། ད་དེ་ཐོག་ཧ་ར་བརྒྱུད་སྒྲོག་ཡིན་ན། དེ་རྩོམ་ཡོན་ཟིག་ག་དཔེ་མེད་ཚིག་ཁོ་ཆོ་བྱིན་ཟེར་ནི་རེད། ད་དགེ་འདུན་ཆོས་འཕེལ་གི་བསམ་བློ་ཟིག་བཏང་ཟིག་ད་རྩོམ་ཡོན་ཟིག་ག་ཅིག་ཐོབ་ཚིག་གི་སྤྱིར་བཏང་གི་མཐུན་རྐྱེན་གི་སྟེང་ནས་དཀའ་གི། ད་གི་རྩོམ་ཡོན་དུ་ཐོབ་ན་འགྲིག་གི། གཅིག་རེད། གཉིས་ལས་གཞི་གི་ཐོག་ནས་ཡང་དེབ་ཐེར་སྔོན་པོ་ཧ་ར་བསྒྱུར་ན་ལས་ཀ་གལ་ཆེན་ཟིག་རེད་བསམ་ན་དགེ་འདུན་ཆོས་འཕེལ་གི་དེ་དོན་དག་ཧ་ལས་དཀའ་ལས་ཟིག་བརྒྱབ་ནི་རེད། དཀའ་ལས་ཟིག་བརྒྱབ་ནི་གཞུག་ནས་བརྒྱུད་སྒྲོག་ཡིན་ནི་ལས་ཀ་ལས་ཚར་ཕྱིན་མགོ་སེར་དེ་དགེ་འདུན་ཆོས་འཕེལ་ར་སྒོར་མོ་མ་བྱིན་ན་མགོ་སྐོར་བུད་སོང་ནི་རེད། ད་འདི་ཟིག་ན་མགོ་སྐོར་ར་ཐེབས་སོང་ནི་རེད། ད་སྟབས་བདེ་མིན་མི་ཤེས། ལ་ལ་ཟིག་གི་སེང་གེ་ཆུ་ཡི་གཡོག་ཏུ་གྱུར་ཚུལ་འདི་སྐྱོ་བ་ཟེར་རྒྱུ་ཚིག་དེ་དེ་དུ་བྲིས་ནི་རེད་ཟེར་མཁན་ཡང་ཡོད་གི། ད་སྟབས་བདེ་མིན་མི་ཤེས། ད་གང་ལྟར་དངོས་ཡོད་ཀྱི་ལོ་རྒྱུས་ནང་དགེ་འདུན་ཆོས་འཕེལ་ལྟ་བུ་ཟིག་ན་དེ་མོ་མགོ་སྐོར་ར་ཐེབས་ནི་རེད། མགོ་སྐོར་ར་ཐེབས་སོང་ན་དེ་མགོ་སྐོར་ར་ཐེབས་བྱེད་ཀྱི་རྒྱུ་མཚན་ཆི་ཟིག་རེད། ཅིའི་ཕྱིར་མགོ་སྐོར་ར་ཐེབས་སོང་ནི་རེད་དེ་ཟིག་གི། དགེ་འདུན་ཆོས་འཕེལ་འདི་ཟིག་ན་མྱི་གི་ཚིག་ད་གྲོགས་པོ་གི་ཚིག་ག་ཡིད་ཆེས་ཡོད་མཁན་གི་མྱི་ཟིག་ཡིན་པའི་རྒྱུ་མཚན་གྱིས་རེད། མགོ་སྐོར་ར་ཐེབས་གོ་ནི་མྱི་དེ་པོ་མྱི་ཡིད་ཆེས་ཡེད་ནི་མྱི་ཆ་ག་དེ་ཡིན་ནི་རེད། མིན་ན་མྱི་ཡིད་ཆེས་རྩ་བ་ཉིད་ནས་མེད་ནི་མྱི་མགོ་སྐོར་རེ་ཐེབས་ནི་མ་རེད་ར། དེ་ཡི་སོང་ཙི་གི་མྱི་ཟིག་ཡིན་ན་རང་གི་གྲོགས་པོ་དང་ཁོར་ཡུག་གི་ཐོག་ཧ་ར་ཡིད་ཆེས་ཡོད་རྒྱུ་དེ་མྱི་གི་ཀུན་སྤྱོད་གི་ནང་གི་མཛེས་སྡུག་ཟིག་ཡིན་ནི་རེད། དངོས་གནས་དྲང་གནས་གི་གནས་ལུགས་དང་བྱ་ཡི་བླང་དོར་ཆེན་པོ་ཟིག་གི་ཐོག་དབྱེ་ཞིབ་ཡེད་དགོས་ན། ད་ལྟ་དགེ་འདུན་ཆོས་འཕེལ་རང་མགོ་སྐོར་ཡེད་ནོ་དེ་དང་དགེ་འདུན་ཆོས་འཕེལ་གཉིས་ཀྱི་དུས་གཅིག་ག་ཤེས་བྱ་གསར་བ་ཨེ་ཤེས་ལྟ་རྒྱུ་ཡིན་ན་འདྲ་གི། ཡང་ན་བྱ་ཡི་བླང་དོར་འཇུག་ལྡོག་ཟིག་ག་དཔྱད་པ་རྒྱག་ན་དགེ་འདུན་ཆོས་འཕེལ་གི་ཤེས་རབ་བ་དེ་མྱི་ལོ་100་ཐམ་པ་དཔྱད་པ་རྒྱག་ན་བ་མི་བ་མི་ཤེས། ཡིན་ནའང་འཚོ་བའི་ནང་གི་ནམ་རྒྱུན་གྱི་དོན་དག་ཕྲན་ཚེགས་ཟིག་གི་ཐོག་དགེ་འདུན་ཆོས་འཕེལ་ལྟ་བུ་ཟིག་ན་ནམ་ཡིན་ན་གཅིག་གི་ཐོག་དོགས་པ་ཟོས་ཡ་ཡིད་མི་ཆེས་ཡོད་ན་ཡིད་མི་ཆེས་ནས་འདི་མོ་གི་མྱི་ཟིག་མ་རེད་ཟེར་ནི་རེད། ཡིན་དང་མིན་གི་ཡང་ཡོན་ཏན་ཅན་ན་ཡོན་ཏན་ཅན་གི་གླེན་རྟགས་ཟེར་ན་འདྲ་གི། གང་ལྟར་གྲོགས་པོ་དང་འདི་བར་ཡིད་ཆེས་ཡོད་ནི་གི་སི་བོད་གི་མྱི་དཀྱུས་མ་གི་གཤིས་ཀ་དེ་མོ་ཟིག་ཡོད་ཚུལ་ཟེར་ནི་རེད། དེ་མོ་ཡོད་སོང་ན། ཤེས་རབ་ཅན་གྱི་སྐྱེས་བུ་ཡིན་པ་དང་གཞན་གྱི་མགོ་སྐོར་ཐེབས་པ་དེ་གཉིས་ཀ་མྱི་གཅིག་གི་ཐོག་འགལ་བ་མ་རེད་ཟེར་ནི། འགལ་བ་མིན་ནི་མི་ཚད་དུ་མཛེས་སྡུག་ཟིག་རེད། དངོས་གནས་དྲང་གནས་བཤད་ན། སྐྱེས་བུ་དམ་པ་གི་མཛེས་སྡུག་ཟིག་རེད་ར། མྱི་རྩ་བ་ཉིད་ནས་ཡིད་མི་ཆེས་རོགས་པ་རོགས་ཞུ་ཟིག་ལ་ཆི་ཟིག་གི་ཐོག་ཡིན་ན་ནམ་ཡིན་ན་ཡིད་མི་ཆེས་ནི་འཇམ་པོ་དེ་ཆི་མོ་ཟིག་ནི་རེད་ཟེར་ན། རང་ང་བློ་མེད་ན་རོགས་པ་ཡིད་མི་ཆེས་ཟེར་ནི་རེད། སོ་སོའི་མྱི་ཟིག་ག་ནམ་ཡིན་ན་བྱ་བ་དག་མ་ལས་གི་མེད་ནི་འཇམ་པོ་དེ་མྱི་ཟིག་ག་རྩ་བ་ཉིད་ནས་ཡིད་ཆེས་ནི་མ། ད་ཆི་ཟིག་བསམ་དགོས་ད་ཆི་ཟིག་དྲན་དགོས་ད་བསམ་ནི་དོགས་པ་གི་མིག་ཟུང་གིས་ལྟ་ནི་རེད། འདིའི་ཐོག་ཡིད་ཆེས་ནི་ད་བྱ་བ་ཕྲན་ཚེགས་གི་སྟེང་ནས་མགོ་སྐོར་ཡེད་ཐུབ་ནོ་རྒྱུ་མཚན་དེ་སོ་སོ་མྱི་གཞུང་དྲང་ཡིན་ནོ་ད་ཡིད་ཆེས་ཅན་ཡིན་ནི་རྟགས་རེད། དེ་ཡི་སོང་ཙི་གི་ཡོན་ཏན་ཅན་གྱི་སྐྱེས་བུ་ཡིན་ནའང་ཁོ་དེ་འདྲའི་གི་གཞུང་དྲང་དང་དྲང་བདེན་ཅན་མྱི་རོགས་པ་ཡིད་ཆེས་ཡོད་མཁན་ཡིན་ན་མཚམས་མཚམས་མ་འཚོ་བའི་དོན་དག་ཕྲན་ཚེགས་གི་སྟེང་ནས་མགོ་སྐོར་ཐེབས་པ་ཡོད་ཟེར། ཡིན་ན་ཡང་དེ་འདྲའི་གི་མགོ་སྐོར་ཐེབས་པ་ཡོད་ཀྱང་གནད་འགག་ཆེ་ས་ཐུག་ན་བྱ་ཡི་བླང་དོར་ཆེ་ས་ཐུག་ན་རྨོངས་པ་ཟེར་རྒྱུ་ཟིག་མི་སྲིད་ཟེར་ནི་རེད། ད་ངེས་པ་དོན་གི་ཤེས་རབ་ཅན་གྱི་མཚོན་རྟགས་ཡིན་ཟེར་ནི་རེད། རང་གི་སྐྱེ་བོ་ཕལ་བ་ད་མྱི་ཡིད་མི་ཆེས་ནི་ཅན་པོ་དེ་བྱ་བ་གནད་འགག་ཟིག་ག་ཐུག་ན་ཏག་ཏག་ཤེས་རབ་དགོས་ས་བོ་ཐུག་དུས་ཤེས་རབ་ངོམ་རྒྱུ་མེད་ཟེར་ནི་རེད། ཁ་གདངས་ལྟ་འདུག་ཟེར་ནི། མི་དགོས་ས་ཟིག་མགོ་བཏང་ནི་འདྲ་སྐད་ནི་དོན་དག་ཆུང་ཆུང་ཟིག་གི་ཐོག་ཡིན་ན་ནམ་ཡིན་ན་གཅིག་གི་བར་ཀླད་པ་བསྐོར་ནི་ཀླད་པ་འཁྲབ་མཁན་གི་དེ་མོ་ཡོད་ད་དེའི་གཤིས་ཀ་ད་ངེས་པ་དོན་གི་ཤེས་རབ་ཅན་གི་སྐྱེས་བུ་གི་གཤིས་ཀ་དེ་གོ་ལྡོག་ཡིན་ད་གསུངས་ནི་རེད། ད་གི་དཔེ་ཟིག་ག་ཆི་ཟིག་བཀོད་ཡོད་གི་ཟེར་ན། སྲོག་ཆགས་གྲོག་མ་མིག་མེད་ཀྱང་། མིག་ལྡན་གཞན་ལས་ལྷག་པར་མགྱོགས་ཟེར། ད་ལྟ་དཔེ་དེ་དེ་རེད་ད། དཔེ་ད་གི་ཆ་གི་འབུ་གྲོག་མ་འདྲ་ཟིག་ཡིན་ན་མྱིག་ཡོད་ནི་མ་རེད་ཟེར་གོ་གི། ད་ལྟ་མྱིག་མེད་པ་ཆེ་ད་ཡིན་ཡོད་མེད་གི་ཆི་མི་ཤེས། ད་གང་ལྟར་ཡོད་ས་མ་རེད། ད་མིན་ན་ཡང་ཁིར་ཀ་དང་བོང་ཚོད་མཉམ་པའི་གི་སྲོག་ཆགས་གི་རིགས་གི་ནང་བལྟས་ན་ཆེས་མགྱོགས་ཤོས་ཡིན་ནི་རེད་ར། ཁིར་ཀ་ཞིག་གི་ཁིར་ཀ་བཟའ་བཏུང་རྩོལ་སྒྲུབ་ད་དེའི་དོན་དག་ཧ་ར་གི་ཅི་འདིར་ཡིན་ནི། འུ་ཚོ་ད་དེ་མོ་དམིགས་བསལ་གི་སྲོག་ཆགས་དང་འབུ་རིགས་དང་འདི་མོ་ཞིབ་འཇུག་མེད་ནི་ཟིག་གི་རང་མཚམས་མཚམས་རགས་རིམ་ཟིག་བལྟས་རུང་གྲོག་མ་ཟེར་རྒྱུ་དེ་ཁུར་གི་གཞན་པ་དང་མི་འདྲ་ནི་གི་འདུར་རྒྱུག་རྒོད་པོ་དང་དེ་མོ་ཟིག་ཡིན་པ་གི་ཆེད་དུ་མྱོང་བས་གྲུབ་བསྡད་པ་ཟིག་རེད། དེ་ཡི་སོང་ཙི་གི་དེ་ཁུར་གི་རྣམ་རིག་དེ་ས་བཞག་ཙི་གི་ཐད་ཀ་ནས་འདི་ཆེ་བར་གི་མིག་འདི་མེད་རུང་། དེ་ལྟ་བུ་ཟིག་རེད་ཟེར་ནས་དཔེ་དེ་འགོད་གི་ཡོད་ནི་རེད། ད་དཔེ་འདི་བཀོད་ན་འདི་གི་ལེགས་བཤད་གི་ནང་ནས་འུ་ཆོས་ཆི་ཟིག་གོ་དགོས་གི་ཟེར་ན། འུ་ཅག་གིས་སྦྱང་དགོས་ཀྱི་ཤེས་རབ་དེ། ངོ་བོའི་གནས་ལུགས་དང་ཤེས་བྱའི་རྒྱ་མཚོའི་སྟེང་དངོས་གནས་དྲང་གནས་ཀྱི་ཤེས་རབ་རྣོ་བ་ཟབ་པ་གསལ་བ་མྱུར་བ་དེ་སྦྱང་དགོས་གི། བྱ་ཡི་འཇུག་ལྡོག་གི་བླང་དོར་ར་མི་རྨོངས་ནས་ཤེས་རབ་སྦྱང་དགོས་གི་མ་གཏོགས། གྲོག་གི་ནང་ནམ་ཡིན་ན་ཡིད་ཆེས་མེད་ནས་ཀླད་པ་འཁོར་ཁ་ཡིན་ནས་ཀླད་པ་རྩེ་ནས་འདི་མོ་གི་མིག་ཤེས་ཟིག་གི་ཅིག་སྦྱང་མི་དགོས་གི་ད་ཟེར་ནི་རེད་ད། དེ་གི་ནི་གི་དམ་པའི་སྐྱེ་བོ་གི་སྦྱང་བྱ་མ་རེད་ཟེར་ནི་རེད། ད་དོན་དག་ཕྲན་ཚེགས་ཟིག་གི་ནང་ཅིག་བྱ་ཆུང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 ་ཟིག་ཁེ་ཕན་ཟིག་གི་ནང་ཅིག་ཀླད་པ་འདྲ་འདྲ་སྐོར་ཀ་ཡི་འཕྲལ་གྱི་ཁེ་ཕན་ཆུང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 ་ཟིག་གི་ཐོག་ནས་ཕུགས་ཀྱི་མྱི་ཀུན་པོ་ཡིད་མི་ཆེས་སའི་ཞེན་པ་ལོག་འགྱོ་ས་གི་མྱི་གཤིས་འདི་འདོར་བྱ་རེད་ཟེར། འདི་ལྟ་བུའི་སྟེང་ནས་ས་མཚམས་མ་མགོ་སྐོར་ཕྲན་ཚེགས་ཟིག་ཐེབས་རུང་། ཁྱོད་ཅི་ཙམ་གྱི་ཡོན་ཏན་ཆེན་པོ་ཤེས་རབ་ཅན་པོ་ཡིན་ནའང་འཚོ་བའི་ཁྲོད་ན་ཐོན་དུས་ཁྱོད་མྱི་དཀྱུས་མ་དང་འདྲ་ཡི་མྱི་ཡིད་ཆེས་ཅན། རོགས་པ་གི་ཚིག་བཤད་ན་བདེ་ན་མགོ་ནས་ཐ་ན་འདི་མོ་གི་གླེན་རྟགས་ཟེར་ན་ཆོག་གི། འདི་ལྟ་བུ་ཡོད་ན་ཡང་འདི་མྱི་གི་རང་བཞིན་གི་སྟེང་གི་མཛེས་པ་ཟིག་ཡིན་ཟེར་ནི་རེད། དེ་ཡི་ཚིག་གི་ང་ཅག་གིས་སྦྱང་དགོས་རྒྱུ་འཕྲལ་གི་ཁེ་ཕན་ཆུང་ཆུང་གི་སྟེང་ཅིག་མགོ་གཡོག་མགོ་སྐོར་གི་རིག་པ་རྐྱང་པོ་དེ་མ་ཡིན་པ་ངེས་པ་དོན་གི་བྱ་ཡི་བླང་དོར་ར་འཇུག་ལྡོག་ལ་མི་རྨོངས་པའི་ཤེས་རབ་དེ་ལྡན་སོང་ཚིག་གི་བྱ་ཕྲན་ཚེགས་གི་སྟེང་མགོ་སྐོར་ཐེབས་རུང་མི་སྐྱོན་ཟེར་གྱི་འདི་ཟིག་འདི་ཚིག་གི་ཤིག་ཡོད་ག་ཤེས་རབ་ལྡན་པ་མགོ་སྐོར་ཡང་ཟེར། དེ་མོ་ཟིག་རེད། ད་ལེགས་བཤད་དེ་གི་གོ་དོན་དེ་མོ་ཟིག་གསུང་གི་ཡོད་གི་ཡ། དེ་གི་བློ་གྲོས་ལྡན་པ་གཉིས་བགྲོས་ན་བློ་གྲོས་ལེགས་པ་གཞན་འབྱུང་སྲིད། ཡོང་བ་དང་ནི་ཚ་ལེ་ལས་ཁ་དོག་གཞན་ཞིག་སྐྱེ་བར་འགྱུར་ཟེར་ནི་རེད། ད་དེ་ནས་དཔེ་ཆི་ཟིག་བཀོད་ནི་རེད་ཟེར་གི། ཡོང་བ་ཟེར་གི་འདུག་རྒྱུ་སྨན་ཟིག་གི་མྱིང་རེད། རྒད་སེར་སྨན་ཟིག་གི་མྱིང་རེད། ད་སྨན་ཟིག་ཡིན་ས་རེད། ཚ་ལེ་ཟེར་གི་འདུག་རྒྱུ་དེ་ར་སྨན་ཟིག་འདྲ་ཟིག་ཡིན་གྱི་ར། ད་དེ་ངས་གསལ་བོ་ཟིག་མི་ཤེས་གི། ད་གང་ལྟར། དེ་གཉིས་ཀ་ལྷན་གཅིག་ག་སྣོད་ཅིག་གི་ནང་ཆུ་ནང་འདྲ་ཟིག་ག་བསྡུས་བཞག་ཙིག་གི། ཁུར་གཉིས་ཁུར་གཉིས་ལོགས་ལོགས་ག་བཞག་ན་ཁ་དོག་ཅང་ཟིག་ཡོད་ས་རེད། མི་འདྲ་བ་ཟིག། གཉིས་ཀ་ལྷན་གཅིག་ག་བསྲེས་བཞག་དུས་ཡང་ཁུར་གཉིས་ཁུར་གཉིས་ཀ་སོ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 ་ནས་ཆུ་གི་ནང་བཙོས་ན་ད་མི་འདྲ་ནི་གི་མདོག་གཞན་པ་ཟིག་ཐོན་རྒྱུ་ཡོད་ས་རེད། གཉིས་ཀ་ལྷན་གཅིག་ག་བསྲེས་བཞག་དུས་ཁ་དོག་ཟིག་ག་ཁྱད་པར་བ་ཟིག་ཐོན་ནི་རེད་ཟེར་ནི་རེད། དེ་བཞིན་དུ། མྱི་གཅིག་གི་བློ་གྲོས་ཁོ་ཅི་ཙམ་ཆེན་པོ་ཡིན་ཟེར་ན་ད་མྱི་གཅིག་དང་མྱི་གཉིས་ཀྱི་བསྡུར་བའི་བློ་གྲོས་བསྡུར་ན་གཉིས་ཀ་ཁྱད་པར་ཡོད་ཟེར་ནི་རེད། འདི་ཧ་ལས་པའི་དོན་དག་ཟིག་ག་གནད་ཆེན་པོ་ཟིག་གཏིང་ཟབ་པོ་ཟིག་རེད་ར། ད་གི་འདི་འདྲ་ཟིག་ན་གི་ཁྱེད་ཀྱིས་སྡེ་ཚན་ཆ་ཚིག་གི་བཀར་ནས་གོ་བ་བླངས་ན་ཆོག་གི། གཅིག་ནས་ད་འདི་རིག་གནས་ཀྱི་ཁྱབ་ཁོངས་ནས་གོ་བ་བླངས་ན་ཆོག་གི། བློ་གྲོས་ལྡན་པ་གཉིས་བགྲོས་ན་ཟེར་གི་འདུག་རྒྱུ། རིག་གནས་ཀྱི་ཐད་ནས་གོ་བ་ཆི་ཟིག་བླངས་ན་ཆོག་གི་ཟེར་ན། དཔེར་ན་བྱེ་བྲག་ཏུ་གི་ཁྱེད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ནང་པ་སངས་རྒྱས་བོད་བརྒྱུད་ནང་བསྟན་ལྟ་བུ་ཟིག་ག་མཚོན་ཁ་ཡིན་ན། སྟོན་པ་བཀའ་དྲིན་ཅན་གྱི་བསྟན་པ་འདི་གསར་དུ་བཏོད་ནི་དུས་ད་ལྟ་བར་གྱི་ལོ་ངོ་2000་ལྷག་གི་ལོ་རྒྱུས་འདི་རིགས་ཕྱིར་བལྟས་ན། རྣམ་དཔྱོད་ཅན་གྱི་སྐྱེས་བུ་མང་བ་ཟིག་འདིའི་ནང་ཞུགས་ནི། རྣམ་དཔྱོད་ཅན་གྱི་སྐྱེས་བུ་མང་བ་གི་བློ་གྲོས་བསྡུར་ནི། ད་ལྟ་གཞན་དང་མི་མཚུངས་པའི་མཚན་ཉིད་རིག་པའི་མ་ལག་ཆེན་པོ་ཟིག་གྲུབ་ཡོད་ནི་རེད་ར། གལ་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་སངས་རྒྱས་ཀྱི་བསྟན་པ་འདི་འདི་རིགས་ནི་ལུང་གི་སྡེ་སྣོད་དུ་འདི་རིགས་གསུངས་བཞག་ཡོད་རུང་། དེའི་རྗེས་སུ་མཁས་པ་རྣམ་དཔྱོད་ཅན། ལྷག་པར་དུ་ལྟ་གྲུབ་མི་འདྲ་ནས་མཁས་པ་རྣམ་དཔྱོད་ཅན་མང་བ་ལྷན་གཅིག་ཏུ་འདུས་ནས་རྩོད་པ་བརྒྱབ། བརྡར་ཤ་བཅད། དེའི་ནང་ནས་ཀྱང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལྟ་བུ་ལྷ་ན་འདི་རིགས་ནི། གཙུག་ལག་ཁང་ཆེན་པོ་འདི་མོ་ཡོད་ནི་ད། དེའི་ནང་ནས་མཁས་པ་མང་བ་གི་བློ་གྲོས་བསྡུར་མེད་ཁ་ཡིན་ན། ད་ལྟའི་ཆི་ཟིག་དགོས་ནི་རེད་གོ། སངས་རྒྱས་ཀྱི་ཆོས་ཟེར་ན་དངོས་གནས་དྲང་གནས་ཀྱི་ཆོས་ལས་གཞན་དང་མི་མཚུངས་པའི་ཤེས་རབ་ཀྱི་ཕུང་པོ་འདི་མོ་ཟིག་ཡོད་དཀའ་མོ་རེད། དེ་རིགས་སོང་ཙིག་གི་རིག་གནས་ཀྱི་ཁྱབ་ཁོངས་ནས་ཡིན་ན། ཤེས་རབ་ཀྱི་རིག་གནས་ཟིག་ཡར་རྒྱས་གཏང་དགོས་ན་མྱི་མང་གི་བློ་གྲོས་བསྡུར་ནི་དང་མྱི་མང་གི་བློ་གྲོས་བསྡུར་ཤེས་པ་བརྟེན་ནས་ཡར་རྒྱས་འགྱོ་དགོས་ནི་རེད་ཟེར་ནི་རེད། དེ་རིགས་སོང་ཙིག་གི་ང་ཅག་གིས་དཔེར་ན་དགོན་པ་ཟིག་ག་བྱེ་བྲག་ཏུ་བབས་ན་དགོན་པ་དེའི་ནང་རྩོད་པའི་གི་རིགས་ལམ། རྩོད་པ་གི་སློབ་སྦྱོང་གི་ཐབས་ལམ། དེ་བཞིན་དུ་དེ་ལ་སོགས་པ་གཞན་དང་གཞན་གྱི་བགྲོ་གླེང་གི་སྟེང་གི་སློབ་སྦྱོང་གི་ཐབས་ལམ་འདི་ཐམས་ཅད་པོ་ཤེས་རིག་ཡར་རྒྱས་འགྱོ་བྱེད་ཀྱི་རྩ་བ་ཟིག་ཡིན་པ་དག་གསུང་གོ་ནི་རེད། མྱི་ཁེར་རྐྱང་ཟིག་གི་བློ་གྲོས་དང་མྱི་མང་ཟིག་གི་བློ་གྲོས་གཉིས་ཀ་ཁྱད་པར་ཡོད་དག་གསུང་གོ་ནི་རེད། དཔེར་ན་གི་ཅིག་གི་ནམ་རྒྱུན་འཚོ་བའི་ནང་གི་མྱོང་བ་གི་ཐོག་ནས་འདི་རིགས་འདང་རྒྱབ་རུང་། དོགས་པ་ཟིག་ཡིན་ན། འཛིན་གྲྭ་གཅིག་པ་ཅན་འདི་རིགས་བསམ་བློ་བཏང་ན་ཡ། ད་འདིའི་དོགས་པ་འདི་ངན་འདིའི་མྱི་འདི་བཤད་ཀྱག་ན་འདི་ང་ཐག་འགྱོ་བ་ཐག་ཆོད་འགྱོ་བ་བསམ་ན་མྱི་ཁི་རི་ཁི་རི་བསམ་བློ་བཏང་ན། ད་འདི་ཞུ་བཞག་ན་ཕལ་ཆེར་100%ང་ལན་གསལ་བོ་བཟོ་རྒྱུ་རེད་བསམ་གྱི་ཡིད་ཆེས་མེད་ན་ཡང་། ཁྱོད་ར་ནང་སོང་འཛིན་གྲྭའི་ནང་སོང་ན་དེའི་དོགས་པ་དེ་ཡིད་ནི་རྩོད་པ་ཡིན་ནི་བརྡར་ཤ་བཅད་ན་ཧར་ཤི་ཚུར་ཤི་ཆ་ཚིག་ཡོད་དུས་གང་ཟིག་ནས་ཐོན་ཡོང་རྒྱུ་མི་ཤེས་ཀྱི་བློ་སྐྱེད་ཚིག་རང་བཞིན་གྱི་ཐོན་ཡོང་ནི་ན་འདྲ། དེ་ཕལ་ཆེར་སློབ་སྦྱོང་བ་མང་ཆེ་བ་དེ་མྱོང་བ་དེ་ཡོད་ནི་རེད། དེ་རིགས་སོང་ཙིག་མྱི་མང་ཟིག་འདུག་རྒྱུ་ཁ་དང་རིག་པ་འདི་བསྡུར་ནས་ཡོང་ཙིག་གི་དེའི་ནང་ན་གོ་རྒྱུ་ཡོད་ནི་རེད་ཟེར། དེ་རིགས་སོང་ན། ཆི་ཟེར་གོ་ན་རིག་གནས་ཀྱི་ཁྱབ་ཁོངས་ནས་བསྡུར་ན་རིག་གནས་ཟེར་གི་འདུག་རྒྱུ་དེ་བགྲོ་གླེང་དང་རྩོད་པ་གི་ཐོག་ནས་ཡར་རྒྱས་གཏང་རྒྱུ་ཟིག་རེད་ཟེར་ན། རིག་གནས་གཞན་དང་གཞན་ད་ཚན་རིག་ཡིན་ན་རེད། དམག་དོན་ཡིན་ན་རེད། ཆབ་སྲིད་ཡིན་ན་རེད། དེ་ཐམས་ཅད་པོ་བཤད་མི་དགོས་གི། ད་གི་ཅིག་གི་ཆོས་ལུགས་ཀྱི་རིག་གནས་འདི་རིགས་བལྟས་རུང་ནང་པ་སངས་རྒྱས་ཀྱི་ཆོས་ལུགས་ལྟ་བུ་ཟིག་ན་ལྟ་གྲུབ་མི་འདྲ་བའི་སློབ་དཔོན་རྣམས་ཀྱིས་རྩོད་པ་བྱས། དེའི་མི་ཚད། ལྷག་པར་དུ་ད་ཕྱིས་སུ་ཀུ་པ་ཏའི་རྒྱལ་རྒྱུད་ལྟ་བུ་ཟིག་གི་སྐབས་ནང་པ་སངས་རྒྱས་པའི་པཎྜི་ཏ་དང་ཕྱི་རོལ་པའི་པཎྜི་ཏ་རྣམས་ཀྱིས་ ད་འཇིག་རྟེན་བཀོད་པ་པོ་ཡོད་མེད་ལ་སོགས་པ། ད་རིགས་ཤེས་ཚད་མ་ཡིན་མིན་ལ་སོགས་པའི་སྟེང་ནས་རྩོད་པ་ཡི་བརྡར་ཤ་མང་བཅད་ཁྱེར་འོང་ན། ནང་པ་སངས་རྒྱས་པའི་ཆོས་ཀྱི་ཤེས་རབ་དེ་སྔར་ལས་ཀྱང་འོད་མདངས་ཆེ་རུ་ཆེ་རུ་སོང་ནི་རེད། དེས་མི་ཚད་གྲུབ་མཐའ་གཞན་དང་གཞན་གྱི་སློབ་དཔོན་དེ་དག་གིས་ཀྱང་ཁོ་ཚོའི་ལྟ་བ་ཡང་དེ་ནས་གཏིང་ཇེ་ཟབ་རྒྱ་ཇེ་ཆེ་སོང་ཡོད་ཀྱི་རེད་བསམ་གི། དེའི་ཚིག་གི་ཁོང་ཚོས་ཡང་ཕྱོགས་གཅིག་ནས་ནང་པའི་པཎྜི་ཏ་དེ་དག་ཐུགས་རྗེ་ཆེ་ཞུ་གི་ཡོད་ཀྱི་རེད་བསམ་འདུག་གི། དེ་རེད་སོང་ན། མི་མང་གི་བློ་གྲོས་བསྡུར་ནས་ཡར་རྒྱས་གཏང་དགོས་ཟེར་རྒྱུ་དག་གནད་འགག་ཆེན་པོ་ཟིག་འདི་རེད། མི་མང་གི་བློ་གྲོས་ཁྱོན་ནས་བསྡུར་མི་དགོས་པ། མི་མང་དག་ག་ཟིག་བསྡུར་བསྡུར་ཟིག་གི་མྱི་ཁུ་རུ་མ་ཟིག་གི་རིག་སྟོབས་དང་བློ་གྲོས་མཁྱེན་དཔྱོད་ནུས་པ་རྐྱང་རྐྱང་གི་འཇོག་རྒྱུ་ཡིན་ཟེར་དུས་དེ་ལོག་ལམ་ཟིག་ཡིན་ནི་རེད། དེས་ན་ས་སྐྱ་པཎྜི་ཏ་འདི་ནས། བློ་གྲོས་ལྡན་པ་གཉིས་བགྲོས་ན་གཞན་དང་མི་མཚུངས་པ་གི་ཁྱད་ཆོས་ཡོད་ཟེར་རྒྱུ་དེ་རིག་གནས་ཀྱི་ཁྱབ་ཁོངས་ནས་ཡང་དེ་དང་དེ་ལྟ་བུ་ཟེར། དེ་བཞིན་དུ་ཆབ་སྲིད་ཀྱི་ཁྱབ་ཁོངས་ནས་ཡང་ད་ག་ནང་བཞིན་ནས་འཛམ་གླིང་གི་ཐོག་ནས་དམངས་གཙོ་གི་སྲིད་ལུགས་ཟེར་རྒྱུ་ཟིག་སྒེར་གཅོད་ཀྱི་སྲིད་ལུགས་ཟེར་རྒྱུ་ཟིག་གི་ཆེ་འདི་རིགས་བལྟས་ན་དུམ་བུ་གཉིས་ཆགས་བསྡད་ནི་ར། སྒེར་གཅོད་ཀྱི་སྲིད་ལུགས་ཀྱི་ནང་རྒྱལ་པོ་ཟེར་ན་འདྲ། ད་གང་ལྟར་སྲིད་འཛིན་ཟེར་ན་འདྲ། གང་ལྟར་གཅིག་ཟིག་མྱི་ཁེར་མ་ཟིག་ག་འཇོན་ཐང་ཡོད་ན་ནུས་པ་ཡོད་ན་ཡར་རྒྱས་ཡོང་འགྱོ་ནི། མེད་ན་མར་ར་བསྡམ་འགྱོ་ནི་རེད། གང་ལྟར་ཁེར་བོའི་བློ་གྲོས་ཧར་ནང་འདའ་ཆོག་ནི་མ་རེད་ར། ཁེར་བོའི་བཀའ་ཆི་ཟིག་བབས་ན། ཁེར་བོའི་ཐག་ཆི་ཟིག་བཅད་ན། དེ་ཡར་ར་རེད་མ་རེད་ཟེར་དུས་ནི་ནང་བསྡམ་འཇོག་ནི་རེད། མང་གཙོ་གི་སྤྱི་ཚོགས་ནང་དེ་ཡིན་ནི་མ་རེད། མི་མང་གི་བློ་གྲོས་བསྡུར་ནི་དང་། དོན་དག་བྱ་ཆེ་ཆུང་གང་མི་མང་གི་རྩོད་པ་བརྒྱབ་ནི་དང་། མི་མང་གི་ཤེས་རབ་ཞིབ་བསྡུར་ཡིན་ན་དེའི་ནང་ནས་རིག་པ་རྙེད་ནི་སོང་ཙི་གི་མང་གཙོ་གི་སྤྱི་ཚོགས་ཡར་རྒྱས་ནས་ཡར་རྒྱས་འགྱོ་རྒྱུ་དང་། སྒེར་གཅོད་པ་ཆ་ག་མཐའ་མཇུག་རྐུབ་རྡིབ་རྒྱུ་མིན་མེད་རྒྱུའི་རྒྱུ་མཚན་གྱི་གནས་ལུགས་དེ་ཐུག་བསྡད་པ་རེད་ཟེར། མི་མང་ང་ཟིག་གི་རིག་པ་དེ་བེད་སྤྱོད་བཏང་མི་ཆོག་མི་མང་ང་ཟིག་གི་སྨྲ་བརྗོད་དེ་བེད་སྤྱོད་བཏང་མི་ཆོག་མི་གཅིག་གཉིས་ཟིག་ཁེར་བོའི་བསམ་བློ་བཏང་ན་འདུག་འདུག་བྱེད་རྒྱུ་དེ་རིག་གནས་ཀྱི་ཁྱབ་ཁོངས་ནས་འགྲིག་གི་ཡོད་མ་རེད་ལ། ཆབ་སྲིད་ཀྱི་ཁྱབ་ཁོངས་ན་ཡང་དེ་འགྲིག་གོ་ནི་མ་རེད། ས་སྐྱ་པཎྜི་ཏས་དེའི་གི་གསུང་ཚིག་སྔ་ཕྱིའི་བློ་གྲོས་ལྡན་པ་གཉིས་བགྲོས་ན་བློ་གྲོས་ལེགས་པ་གཞན་འབྱུང་སྲིད་ཟེར་རྒྱུ་བོ་དེ་དམངས་གཙོ་གི་ལྟ་གྲུབ་ཀྱི་རྩ་བ་ལྟ་བུ་ཟིག་གི་སྟེང་ནས་གི་ཅིག་གོ་བ་བླངས་ན་དེ་རེད་འགྲིག་རྒྱུ་རེད་བསམ་འདུག་གི། དེ་བཞིན་དུ་ད་ཚན་རིག་གི་ནང་ནས་ན་ད་ག་ནང་བཞིན་རེད། ད་ཅིག་ད་ལྟ་གི་ད་ཆི་ཟིག་དགོས་ནི། དེང་རབས་ཚན་རིག་གི་ལོ་ངོ་200་གི་ལོ་རྒྱུས་ན་འདྲ་ཟེར་མཁན་ཡིན་ན། འདི་མཚམས་མི་ཆད་ད་རྩོད་པ་དང་རིགས་ལམ་བསྡུར་ཁྱེར་འོང་ན་ད་ལྟའི་གྲུབ་འབྲས་འདི་ཡོང་ནི་རེད། ཚན་རིག་འདི་ཟེར་ན་ལྟ་ཚུལ་ར་འགྱུར་བ་མང་ང་ཐོན། བར་ཟིག་གྲུབ་མཐའ་མང་ང་ཅིག་དེའི་བར་ནས་རྩོད་པ་ཐོན། ཁྱད་པར་དུ་གི་ཅིག་གི་ཚེ་སྲོག་གི་ཞིབ་འཇུག་གི་ཐད་ནས་འདི་ཟེར་ཡིན་ན། ད་ལྟ་འདི་ཟེར་ན་ཚན་རིག་པའི་སྡེ་ན་ཚེ་སྲོག་གི་ཡང་ཚེ་སྲོག་ཟེར་བ་དེ་ཡང་སྙིང་ཅི་ཞིག་ཡིན་ནམ་ཟེར་ན། འདི་གི་དྲི་བ་དེ་འདྲ་ཟེར་ན་རྩོད་པ་ཚ་ཚ་འུར་འུར་གི་སྒང་ཡིན་ས་རེད་ར། དེ་ཡིན་ན་འགྲོ་བ་མི་ཟེར་རྒྱུ་བོ་དེ་རྩོད་པ་ཚ་ཚ་འུར་འུར་ཡིན་ནོ། བློ་གྲོས་ཚ་ཚ་འུར་འུར་བསྡུར་རྒྱུ་ཡོད་པ་དེ་ཁྱད་པར་རིགས་གསུམ་གང་གི་ཐད་ནས་ཡིན་ན་ཡར་རྒྱས་འགྱུར་བྱེད་ཀྱི་སྔ་ལྟས་ཟིག་ནི་རེད་མིན་ན་ད་ཐན་ལྟས་ཟིག་ནི་མ་རེད་ཟེར་ན། དེ་རིང་སོང་ཟིག་གི་ད་འདི་ནས་གི་ཅིག་གི་གོ་བ་ཟིག་གི་ཆི་ཟིག་མི་ལོང་གི་ཟེར་ཟིག་གི། རྩོད་པ་བགྲོ་གླེང་གི་རྩོད་པ་ཚ་ཚ་འུར་འུར་ཡིན་པ་དང་མཐུན་སྒྲིལ་གཉིས་ཀ་འགལ་བ་ལྟག་སྤྲོད་རེད་བསམ་གྱི་གོ་བ་དེ་མོ་ཟིག་ཆགས་གི་ཡོད་ནི་རེད། ད་དེང་སང་མྱི་མང་ཆེ་བ་ཟིག་གི་དེ་རིགས་གསུང་མཁན་ཡང་ཡོད་གི་ར། དེ་རིགས་སོང་ཟིག་གི་ད་གི་ཆ་བོད་འདྲ་ཟིག་ན་ཉེ་བའི་དུས་ནས་བཟུང་སྟེ་ད་ཅིག་རྐང་རྩ་ཡོད་ན་མེད་ན། སྤུས་ཚད་ཡོད་ན་མེད་ན། ཅིག་ཅིག་དོན་དག་ཆི་ཟིག་གི་ཐོག་ཡིན་ན་མྱི་མང་གི་ཁ་ཟིག་བཅག་ནི་བློ་གྲོས་ཕྲན་བུ་ཟིག་བསྡུར་རྒྱུ་གི་ལམ་ཟིག་གཏོད་གི་ཡོད་ནི་རེད་ར། ནང་ཆོས་གི་རིགས་ལམ། རིགས་ལམ་གི་ཐོག་སྔོན་ཆད་ནས་དུས་སྲོལ་དུ་ད་བར་དུ་བརྒྱུད་ནས་ཡོང་ནི་རེད། མྱི་རེ་རེ་གི་རྩོད་པ་ཡི་རིགས་ལམ་བསྡུར་གོ་ནི་རེད་ད། དེ་གི་ཅིག་གི་ནང་པ་སངས་རྒྱས་ཆོས་གི་ལྟ་གྲུབ་གཏན་ལ་འབེབས་བྱེད་གི་ཐད་དུ་རིགས་ལམ་དུ་བསྡུར་བ་མ་གཏོགས་བྱ་བ་གཞན་དག་གི་ཐོག་རིགས་ལམ་བསྡུར་རྒྱུའི་སྲོལ་དུ་འགའ་ཟིག་ཡོད་ནི་མ་རེད། ད་གཞི་ནས་དེ་རིགས་ལམ་དུ་བསྡུར་ན་ཚ་ཚ་འུར་འུར་འདྲ་ཟིག་ཡོང་གོ་ཙི་གི་འགའ་ཞིག་ཟིག་གི་ཆི་ཟིག་གི་རྔམ་སྐྲག་སེམས་མ་སྐྱེ་གོ་ནི་རེད་ཟིག་གི། ད་འདི་རིགས་ཟིག་གི་མཐུན་སྒྲིལ་ར་གནོད་གི་དག་སོང་གོ་ནི་རེད། དེ་སོང་ཙི་གི་དེ་ཡིན་ཀྱང་ཡིན་ད་མིན་གི་གི་ཆི་དེའི་བར་ནས་ཞིབ་ཆ་ཟིག་རྙེད་དགོས་བསམ་འདུག་གི། ངི་མྱི་གསུམ། མྱི་གསུམ་ལྷན་ན་ཡོད་ན་མྱི་གསུམ་པོ་ལྟ་ཚུལ་མི་འདྲ་བ་གསུམ་དང་བསམ་བློ་མི་འདྲ་བ་གསུམ། དོན་དག་ཟིག་གི་ཐད་ད་བཅོས་ཡོད་ན་སོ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 འི་ལྟ་ཚུལ་འདོན་པ། སོ་སོ་སོ་སོའི་ལྟ་ཚུལ་ར་སྒྲུབ་བྱེད་བཀོད་པ་དེ་མ་གཞི་ནས་མྱི་གསུམ་པོ་མཐུན་སྒྲིལ་གི་བར་གི་འགལ་བ་ཟིག་རྩ་བ་ཉིད་ནས་མ་རེད་བསམ་འདུག་གི། མཐུན་སྒྲིལ་ཟེར་རྒྱུ་དེ་ཧ་ལས་པའི་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་རེད། མཐུན་སྒྲིལ་ཟེར་རྒྱུ་དེ་འཛམ་བུ་གླིང་ཡར་རྒྱས་འགྱུར་བྱེད་ཀྱི་རྩ་བ་རེད། སྤྱི་ཚོགས་བཀྲ་ཤིས་པའི་གཞི་མ་ཟིག་མཐུན་སྒྲིལ་ཟེར་རྒྱུ་དེ་གལ་ཆེན་པོ་ཟིག་ནི་རེད། དང་ཡང་སྙིང་གང་འདྲ་ཟིག་གི་མྱིང་མཐུན་སྒྲིལ་ཟེར་ནི་རེད། དེ་གི་གཅིག་གི་གོ་བ་ཟིག་གསལ་བོ་ཟིག་ལོན་དགོས། དཔེ་འཇོག་ཁ་ཡིན་ན། འཇིག་རྟེན་གྱི་ཐོག་ནས་གི་ཅི་འདི་རིགས་བལྟས་ན་བྱང་ཁོ་རེ་ཡ་ལྟ་བུ་ཟིག་མཚོན་ཁ་ཡིན་ན། ཆི་ཟིག་རེད་ཟིག་གི། དེང་སང་ཅིན་ཀྲེང་ཨིན་ཟེར་ནི་རེད། ད་ལྟ་ཧ་བོ་མི་རབས་གསུམ་གི་དེའི་ས་ཆ་དུ་བཟུང་བ་ནི་རེད། དེ་སང་ཁྱིམ་ཚང་ཁེར་མ་བོ་མཐའ་གཅིག་ཏུ་སྒེར་གཅོད་ཡིན་ཏེ་འགྲིག་མི་འགྲིག་ཟེར་ནི་བཟོ་དུས་བཙོན་ཁང་དུ་བསྡུ་བ་ཡང་ན་གསོད་པ་ལ་སོགས་པའི་སྟེང་ནས་མྱི་ཀུན་པོ་ཁ་གྲག་རྒྱུ་མེད་ནི། མྱི་ཀུན་པོ་བསམ་གཞིག་གཏང་རྒྱུ་མེད་ནི་དེ་བསྡད་ནི་རེད། གཅིག་གིས་བལྟས་ན་འཇམ་ཅོག་གེ་བསྡད་བསྡད་ནི་རེད། ད་མཐུན་སྒྲིལ་ཨེ་རེད་ཟེར་ན་ད་དངོས་གནས་དྲང་གནས་མཐུན་སྒྲིལ་ཡིན་ནི་མ་རེད། ཁྱོད་ཚིག་གྲག་རྒྱུ་མེད་ད་འཇམ་ཅོག་གེ་བསྡད་བསྡད་ནི་ད་ད་མཐུན་སྒྲིལ་ཡིན་ནི་མ་རེད་ཟེར་ནས། ད་མྱི་གཅིག་དང་ཁྱིམ་ཚང་གཅིག་གི་སྒེར་གཅོད་ཀྱི་ལྟ་བ་གི་བཙན་པོའི་མནན་འདུག་ནོ་མ་མྱི་མང་ཟིག་གི་བསམ་བློའི་ནང་མ་སོང་བ་ཁོག་པའི་ནང་ཆི་ཟིག་དགོས་ནོ་ཁོང་ཁྲོ་དང་། དེ་འཕྲོ་ཆི་ཟིག་དགོས་སྡུག་བསྔལ་སྦས་བསྡད་འདུག་ན་ད་ཁྱོད་ནི་མཐུན་སྒྲིལ་ཡིན་ནི་མ་རེད་ཟེར། འོ་ན་ད་ཆི་ཟིག་གི་མཐུན་སྒྲིལ་དུ་དགོས་ནི་རེད་ཟེར་ན། མཐུན་སྒྲིལ་གི་རྩ་བ་དཀྱེལ་ཡངས་རེད། གུ་ཡངས་པོ་རེད། མྱི་སོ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 ་ལྟ་ཚུལ་སྣ་ཚོགས་ཡོད་རྒྱུ་དང་མྱི་སོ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 ་བསམ་བློ་སྣ་ཚོགས་ཡོད་རྒྱུ། གལ་ཏེ་འུ་གཉིས་ཀྱི་བསམ་བློ་མ་མཐུན་ནའང་འུ་གཉིས་ཀྱི་དམིགས་ཡུལ། དཔེ་འཇོག་ཁ་ཡིན་ན་བོད་ཀྱི་མི་རིགས་ཀྱི་སྟེང་ང་སྐད་ཆ་སྣ་ཚོགས་སུ་བཀྱག་ཁྱེར་འོང་ན། དམིགས་ཡུལ་འདི་ལག་ལེན་མ་འཇུག་རྒྱུའི་ཆེད་དུ་ཡིན་ནི་རེད་ར། དེའི་ཐད་ད་ཁ་གྲག་ནི་ཡིན་ན་ཡོད་ནི་རེད། ཁ་གྲག་གི་ཡིན་ན་ཡོད་ནི་རེད། ད་གང་ལྟར། དེ་རིགས་སོང་ན་གཅིག་གིས་གཅིག་ག་སྐད་ཆ་སྣ་ཚོགས་སོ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 འི་ལྟ་བ་དང་སོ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 འི་བསམ་བློ་ཟིག་ཡོད་པའི་ དེ་དཀྱེལ་ཡངས་ཀྱི་བསམ་བློ་ཡོད་ཚད་ཀྱི་ད་ངེས་པ་དོན་གྱི་མཐུན་སྒྲིལ་ཟེར་རྒྱུ་དེ་ནས་ཡོང་ནི་རེད། དཀྱེལ་ཡངས་ཟེར་རྒྱུ་མེད་སོང་བ་གཅིག་གིས་གཅིག་གི་མགོ་མནན་ནི་ཁ་གྲག་གི་མི་འཇུག་ད་ཁྱོན་ནས་མཐུན་སྒྲིལ་མ་རེད། དེ་ཙི་གེ་ཟིག་མཐུན་སྒྲིལ་ལོག་པ་ཟིག་རེད། དེ་མིན་ན་མཐུན་སྒྲིལ་མི་དགོས་གི་རྩ་བ་ཉིད་ནས་ཟེར་གི་མིན། མཐུན་སྒྲིལ་ཟེར་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། ཡིན་ན་ཡང་མཐུན་སྒྲིལ་གྱི་རྩ་བ་དེ་དཀྱེལ་ཡངས་དང་གུ་ཡངས་ཡིན་ནི་རེད། ད་ང་གཅིག་གི་ཧ་གོ་དགོས། གལ་ཏེ་དཀྱེལ་ཡངས་དང་གུ་ཡངས་ཟེར་རྒྱུ་མེད་སོང་ཟིག་གི་ད་བློ་གྲོས་ལྡན་པ་གཉིས་བགྲོས་ན་བློ་གྲོས་གཞན་ལས་ལྷག་པ། བློ་གྲོས་ལེགས་པ་གཞན་འབྱུང་སྲིད་ཟེར་རྒྱུ་གནས་ལུགས་འདི་ཡོང་ས་ཡོད་ནི་མ་རེད་ད། ད་ལྟ་བ་སྣ་ཚོགས་མཉམ་ཉིད་དང་མྱི་ཁ་ཚོན་བསམ་བློ་དང་རྣམ་དཔྱོད་དུ་རྩུབ་བརྡར་ཡིན་མི་ཆོག་སའི་ཁོར་ཡུག་ནས་ད་ཁྱོན་ནས་ལྟ་བ་སྣ་ཚོགས་ལྟ་བ་གཉིས་ཡོང་ས་ཡོད་ནི་མ་རེད། དཔེ་འཇོག་ཁ་ཡིན་ན་གི་ཅིག་གིས། ད་གི་ཅིག་གིས་རིགས་ཅིག་གི་ཉེ་འཁོར་ནས་བལྟས་ན་ཆོག་གི། ད་ཐག་རིང་ནས་ཧ་ར་བལྟས་ན་ཆོག་གི། ལུང་བ་མང་ཟིག་གི་ནང་ནས་དཔེ་འཇོག་ཁ་ཡིན་ན། གི་ཅིག་གི་ཐག་ཉེ་ནས་བྱང་ཁོ་རེ་ཡ་ཆེན་པོ་འདི་ལྟ་བུ་ཟིག་ཁ་ཡིན་ན། སྲིད་གཞུང་གི་ལས་ཉེས་ཟེར་གོ་ན་ཐན་ལྟས་ཟིག་ལས་གོ་ན་དེ་མ་རེད་ཟེར་ལྷག་བསམ་རྣམ་དག་གི་མྱི་ཁེར་ཟིག་གི་ཁ་ཟིག་གྲག་དུས་བཙོན་ཁང་ནང་མིན་ན་འགྱོ་ས་ཡོད་ནི་མ་རེད། ད་ནི་བློ་གྲོས་ལྡན་པ་གཉིས་བགྲོས་ནས་བློ་གྲོས་ལེགས་པ་གཞན་འབྱུང་རྒྱུ་ཡོད་ནི་མ་རེད་ད། རྒྱ་གི་མཁས་པ་ཟིག་ཡང་ཧན་ཅུན་ཟེར་རྒྱུ་ཟིག་ནི་རེད། དམངས་གཙོ་རང་དབང་རིང་ལུགས་ཀྱི་མཁས་པ་ཆེ་ཟིག་རེད། ཡང་ཧན་ཅུན་ཟེར་གི་འདུག་རྒྱུ་རྩོམ་ཟིག་བྲིས་ཡོད་ནི་རེད། ཁོས་དང་པོ་ཨ་རིའི་ཁོ་ཞིག་གི་ཨ་རིའི་ཐོག་ཁོས་འཛིང་ནི་ཡིན་ཟེར་ནི་རྩོམ་བྲིས་ན། ཚིག་རྩུབ་བཤད་ན་འཛིང་ན། རྣམ་པ་ཀུན་ཏུ་སོ་སོ་གི་ཉེས་ཆད་ཟེར་ནི་རེད། གཏམ་དབང་གི་རྣམ་འགྱུར་འདྲ་ཟིག་བསྟན་ན་རྒྱལ་ཁབ་གཞན་གི་ནང་སོང་ན་ལག་པ་བསྲིངས་ན་མི་འགྲིག་གི་ཟེར་ཁོས་རྩོམ་བྲིས་ནི་ཡིན་ཟེར། ཁོས་རྩོམ་འཛིང་ཡང་བྲིས་ཡང་བྲིས་ནི་ད། ཉིན་གཅིག་ཁོ་མགྲོན་པོ་ཡེ་བཞག་ཐལ་ཟེར་བ། མགྲོན་པོ་སུ་ཟིག་གི་མགྲོན་པོ་ཡེ་གི་ཟེར་དུས་ཨ་རིའི་རྒྱལ་སྲུང་གི་ཐོག་ཁང་ཆེན་པོའི་ནང་ཁོ་མགྲོན་པོ་ཡེ་བཞག་ཐལ་ཟེར། མགྲོན་པོ་ཡིན་ནི་ད་མགྲོན་པོ་ནང་མགྲོན་པོ་ཡིན་ནི་ཆ་ག་སྲིད་གཞུང་གི་ནང་གི་གནད་ཡོད་མི་སྣ་ཏག་ཏག་རེད་ཟེར། ད་གི་ཆི་ཟེར་གི་ཟེར་དུས་ད་ཁྱོས་ཁར་ཉིན་ཁོང་ཅག་གི་སྐྱོན་བརྗོད་དཔེ་ཆ་གི་ནང་རྩོམ་མང་བྲིས་ཡོད་གི། ད་གི་ད་རུང་ཁྱོས་སྐྱོན་བརྗོད་ཟིག་བྱོས་ད་ཟེར་གི་ཟེར་ཁོ། ད་གི་ཁྱོས་སྐྱོན་བརྗོད་མཚམས་མི་ཆད་ད་སྐྱོན་བརྗོད་ཟིག་བྱོས་ད་ཁྱོད་ཟླ་ཕོགས་ད་ཆི་ཟིག་བྱིན་དགོས་ན་བྱིན་ཟེར་གི་ཟེར། གན་ཆ་གིས་གན་གི་རྩོམ་གི་ནང་བལྟས་གི་བལྟས་གི་བློ་སྐྱེད་རྙེད་ཁྱེར་ཡོང་ཟེར་སྐྱོན་བརྗོད་གི་ནང་ནས། དེ་ནས་ཏག་ཏག་དེ་རྫུན་མ་རེད། དངོས་གནས་དངོས་ཡོད་གནས་ཚུལ་རེད། ད་གི་ཁོང་ལ་གང་ན་སྐྱོན་ཡོད་གི། ཁོང་ཅག་གིས་ཨེ་ཤ་ཡ་གི་སྟེང་གི་སྲིད་ཇུས་གི་སྟེང་ཁྱོད་མི་འགྲིག་ས་མང་བཤད་དོ་གི། ཆི་ཟིག་མི་འགྲིག་གི། གང་ནས་མི་འགྲིག་གི་ཟེར་ཁྱེད་ནི་ན་འདྲི་ན་དེ་གི། ད་དུ་ཁོས་བསམ་བློ་ཟིག་བཏང་དུས་འདི་སང་འཛིང་ནི་དགའ་ཟིག་ཡོད་གི་མེད་གི་ཁོས་དེ་བསམ་བཞག་ཐལ་ཟེར། ད་གི་ཁོས་བསམ་བློ་བཏང་དུས་འདི་སང་འདི་མི་ཡར་རྒྱས་ཟིག་འགྱོ་འགྱོ་དུ་འཛིང་འཛིང་ནི་དེ་མི་མང་གི་འཛིང་ནི་འཕྲང་ནས་ཡར་རྒྱས་སོང་ནོ་ཁོས་གཞི་ནས་ཧ་གོ་ཐལ་ཟེར། མ་འདང་ས་ད་སྐྱོན་བརྗོད་ནི་ཚིག་ཀ་ཁེར་མ་ཟིག་ཟེར་དུས་ནི་ཁྱོད་ནི་རྣ་བས་མི་བཟོད་ད། དེ་ཡི་སོང་ཟིག་གི་ད་ཡར་རྒྱས་གི་སྒོ་འགོག་རྐྱེན་ཡིན་ནི་རེད་ཟེར་ན་ད་དངོས་གནས་དྲང་གནས་རེད། དེ་ཡི་སོང་ཟིག་གི་བློ་གྲོས་ལྡན་པ་གཉིས་བགྲོས་ནས་བློ་གྲོས་གཞན་ལེགས་པ་གཞན་འབྱུང་སྲིད་ཟེར་ནོ་དངོས་གནས་དྲང་གནས་གི་ཆབ་སྲིད་གི་ཐད་ནས་ན་དམངས་གཙོ་གི་ལྟ་བ་གལ་ཆེན་ཟིག་རེད་ད་ཟེར་ནས། གནའ་ཟིག་ག་དེ་མོ་གི་སྒྲུང་ཟིག་བཤད་རྒྱུ་ནི་རེད། གན་གི་ཨ་རིའི་སྲིད་འཛིན་ཟིག་ག་ལི་ཁིན་ཟེར་གྱི་ཟིག་ནི་རེད། ལི་ཁིན་སྲིད་འཛིན་ཆ་ག་འདི་བློ་འདྲི་ས་གི་ཚོགས་པ་ཡོད་ནི་རེད་ར། སྲིད་འཛིན་འགོ་ཁྲིད་མཐོན་པོ་ཆ་བློ་འདྲི་ས་གི་ཚོགས་པ་ཏག་ཡོད་ནི་རེད། མྱི་ཁེར་ཟིག་གི་བློ་གྲོས་གི་དཔེ་འཇོག་པ་ན་རྒྱལ་ཁབ་ཁ་ཚོན་ཞིབ་འཇུག་གི་མི་ཐུབ་གི་རེད། སྲིད་འཛིན་ཁེར་ཟིག་གི་དཔེ་འཇོག་པ་ན་ང་རྒྱལ་ཁབ་འདི་འབྲེལ་ར་ཟིག་གོ་ཁ་ཡི་དུས་ད་སང་ད་འདི་རྒྱལ་ཁབ་འདི་གཉིས་འབྲེལ་ར་འདི་མོ་ཟིག་ནི་རེད། འདི་མོ་ཟིག་ནི་རེད་ཟེར་ང་ཆ་ཚང་སི་ར་བཤད་ནི་གི་བློ་འདོན་ནི་དེ་ཡི་ཚོགས་པ་ཡོད་ནི་རེད། ཤར་ཕྱོགས་གི་རྒྱལ་ཁབ་འདི་བར་གི་བློ་འདྲི་ས་ནི་རེད་ཚོགས་པ་ཡོད་ནི་རེད། དེའི་བློ་འདྲི་ས་གི་ཚོགས་པ་ནང་ནས་ཁོང་གི་འདི་བློ་འདོན་གི་ད་ཨུ་ཡོན་ལྷན་ཁང་ཟེར་ན་དེའི་ཚོགས་པ་དེའི་ནང་རྒད་པོ་ཟིག་ཡར་ཟིག་ཟེར་ན་མར་ཟིག་ཟེར་ནི། མར་ཟིག་ཟེར་ན་ཡར་ཟིག་ཟེར་ནི་དེ་མོ་ཟིག་ཡོད་ཚུལ། ནམ་ཡིན་ན་སྐྱོན་བརྗོད་ཡེད་ནི། ནམ་ཡིན་ན་ཕྱིན་ཅི་ལོག་པ་འབའ་ཞིག་བཤད་ནི་ཟིག་ད་གི་དེའི་རྩིབ་གི་མྱི་ཐམས་ཅད་ཀྱི་མྱིག་ལམ་མ་སོང་ཨ། ནི་ཁི་ན་ད་ལྟ་ནང་ནས་ཧུད་ཀྱག་ན་ཨ་ཟེར་ཟིག་ད་ལྟ་སྤྱིར་བཏང་བྱ་བ་ལམ་ཁྱོན་ནས་འཇོག་ག་མི་འཇུག་ནི་ཟིག་ནམ་ཡིན་ན་ཕྱིན་ཅི་ལོག་པ་འབའ་ཞིག་བཤད་གི་ད་འདི་བློ་འདོན་སའི་ཚོགས་པ་གི་ནང་ནས་ཧུད་ཀྱག་ན་ཨ་ཟེར་ནི་ཟིག་ད་དུང་ནི་ཁོང་གི་ཕྱིར་ར་ཆི་ཟེར་ནི་རེད་ཟེར་དུས། ཁོ་ཐེངས་མ་གཅིག་ག་ཁོང་གི་ཡོད་ཡིན་ནི་རེད། ཞིང་རྨོ་གི་ཡོད་གི། ཁོ་དེ་ཞིང་འདམ་ནས་ར་སོང་ནི་ཡིན་ཟེར་ནི་རེད། ད་གི་རྟ་གི་ཐོག་མོན་འདི་གི་ནི་ཐོང་གཤོལ་འདི་རིགས་བཞག་ནི་ད་ས་འདི་རིགས་རྨོ་གི་ཡོད་གི་ད། ཉི་མ་དྲོ་ནི་རྟ་ཆད་སོང་ནི་ཁྱོན་ནས་འགྱོ་ཐུབ་གི་མེད་གི་ཟེར་ནི་རེད། འགྱོ་ཐུབ་གི་མེད་དུས་འབུ་ཡོད་ག་རྩང་འབུ། རྩང་འབུ་ཡོང་ནི་རྟ་སོ་རེ་རེ་རྒྱབ་དུས་དེ་གོམ་པ་རེ་རེ་སྤོ་གི་ཟེར་ནི་རེད། དེ་གི་གནས་ལུགས་ཆི་ཟིག་བཤད་ནི་རེད་ཟེར་གི། ད་རེས་གི་སྐྱོན་བརྗོད་ཡིན་ནོ་ད་དེ་རྩང་འབུ་ལྟ་བུ་ཟིག་རེད་ཟེར་ནི་རེད། འདི་ཅན་པོ་ད་འདི་མི་གཉིས་ཀ་མི་འགྱོ་རྒྱུ་ཟིག་ཡིན་ད་སྤྱི་ཚོགས་ག་གོམ་པ་སྤོ་ག་འཇུག་ནོ་འདི་ཅན་པོ་ཡིན་ཟེར་ནི་རེད། ད་གི་འདི་ཡིན་ད་མིན་གི་ནང་ཡོད་དགོས་ད་ཟེར་ནི་རེད། ཉི་མ་གི་ཁྱོན་ནས་འགྱོ་མི་ཐུབ་མ་ཧྲུ་དོ་འདི་སོ་ཆ་རེ་རྒྱབ་དུས་ན་དེ་གོམ་པ་རེ་སྤོ་ཡོང་འཇུག་གི་ཟེར་ནི་རེད། ད་གི་འདི་རིང་སྐྱོན་བརྗོད་ཡིན་ནོ་འདི་སྤྱི་ཚོགས་ག་གོམ་པ་སྤོ་ག་འཇུག་ནོ་ཡིན་ཟེར་ནི་རེད། ད་རེས་གང་ལྟར་ན་ད་དམངས་གཙོ་གི་ནང་ནས་དེ་སོང་ཙི་གི་དེ་མོ་རེད། ད་བློ་གྲོས་ལྡན་པ་གཉིས་བགྲོས་ན་བློ་གྲོས་ལེགས་པ་གཞན་འབྱུང་སྲིད། ཡོང་བ་དང་ནི་ཚད་ལས་ལས། ཁ་དོག་གཞན་ཞིག་སྐྱེ་བར་འགྱུར་ཟེར་ནས་གོ་དོན་དུ། དེ་སྲིད་གི་ནང་སྦྱར་ན་དེ་མོ་རེད། ད་གི་ཆོས་དང་རིག་གནས་ཀྱི་ནང་སྦྱར་ན་ཡང་ཐམས་ཅད་ཀྱི་བཤད་རྒྱུ་ད་ག་ནང་བཞིན་རེད། མི་མང་གི་བློ་གྲོས་ལྟར་ན་བརྡར་ཤ་བྱེད་དགོས་ནི་རེད། དེ་རེད། དེ་ནས་ཁོང་མཛངས་བསོད་ནམས་བསགས་པའི་མི། གཅིག་པུ་ཡིན་ཡང་ཀུན་ལས་རྒྱལ། རི་དྭགས་རྒྱལ་པོ་སེང་གེ་དང་། འཁོར་ལོས་སྒྱུར་ལ་འགྲོགས་མི་དགོས་ཟེར་ནི་རེད། ད་དེ་ཕལ་ཆེར་ཁ་སང་ཟིག་བཤད་རྒྱུ་ད་གཅིག་རེད། ད་མྱི་ཁེར་མ་ཟིག་ཡིན་རུང་ཀུན་ལས་རྒྱལ་ཐུབ་ནི་རེད་ཟེར་རྒྱུ་ད་ཕལ་ཆེར་གཅིག་ཟིག་རེད་ཡ། ད་དེ་བསྐྱར་དུ་བཤད་མི་དགོས་ནི་ཅི་རེད། ཐབས་ལ་མཁས་ན་ཆེན་པོ་ཡང་། བྲན་དུ་བཀོལ་བར་ག་ལ་དཀའ། མཁར་དང་མཐུ་རྩལ་ཆེ་ན་ཡང་། སྐུ་སེར་ཅན་གྱིས་གཞོམ་པར་འགྱུར་ཟེར། ད་དེ་ཡང་ཕལ་ཆེར་རིགས་མཚུངས་རིགས་མཚུངས་ཟིག་རེད་འདི་ཆ་ད། མཁར་དང་འདི་ཁྱུང་ཆེན་རེད་ད། ད་རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་དེ་མོ་ཟིག་བཤད་རྒྱུ་ཡོད་ནི་རེད། མཁར་ལྡིང་དེ་གོས་སེར་ཅན་ཟེར་ནོ་དེ་ཁྱབ་འཇུག་གི་མྱིང་རེད། མུ་སྟེགས་པའི་རིག་བྱེད་ཀྱི་ནང་གི་ལྷ་ཁྱབ་འཇུག་ཁྱབ་འཇུག་དང་མཁར་ལྡིང་གཉིས་ཀྱི་མཐུ་རྩལ་འགྲན་ནི་འདི་གཡུལ་འགྲན་དོ་འཁྲུག་ནི་དང་། མཐུ་རྩལ་ཆེས་མི་འགྲན་ན་ཁྱབ་འཇུག་གི་མཁར་ལྡིང་གི་ངོ་ཡ་མ་ཡོང་ནི་རེད་ཟེར་ནི་རེད། ད་གི་ཁྱབ་འཇུག་གི་བསམ་བློ་ཟིག་བཏང་ནི་ཀླད་པ་ཟིག་བཏང་ནི་ད་ཁོས་མཁར་ལྡིང་འདི་ཚར་ཟིག་བྱེད་དགོས་གོ་བསམ་ནི་རེད་ཟེར། ད་མུ་སྟེགས་གི་གཞུང་གི་བཤད་སྟངས་རེད་ར། ད་གི་ཚར་ཟིག་བྱེད་དགོས་གོ་བསམ་མི་ད་གི་གཉིས་ཀྱིས་ཇུས་ནི་འདྲ་ཟིག་ནི། ད་མུ་སྟེགས་པའི་ཆོས་གི་ནང་མཆོག་ཞུ་རྒྱུ་ཟེར་རྒྱུ་སོང་ན་དངོས་གྲུབ་ཞུ་རྒྱུ། ཡ་ར་འདི་རིགས་མཆོག་ཞུ་ཚིག་གི་ད་གི་མ་ར་དངོས་གྲུབ་ཟེར་རྒྱུ། ད་གི་ཁྱབ་འཇུག་དང་མཁར་ལྡིང་གཉིས་གཅིག་གི་གཅིག་ག་མཆོག་ཞུ་རྒྱུ་ཡིན་དུས་ན་མཁར་ལྡིང་གི་ཁྱབ་འཇུག་ག་ཁྱོས་སྔོན་མ་བྱས་ཁོ་མཆོག་ཞུས་ཟེར་ནི་རེད། ཁྱོས་སྨོན་ལམ་ཐོབ་ཟེར་ནི་རེད། ད་གི་ཁྱེད་ཀྱི་ཚིག་སླ་མོ་ཡིན་ན། ད་གི་ཁྱབ་འཇུག་གི་དབ་ཚིག་ག་སྨོན་ལམ་བཏབ་ནི་ཁྱོད་བདག་གི་བཞོན་པར་གྱུར་ཅིག་ཟེར་བཞག་ནི་རེད་ཟེར་ག་ད་གི་དེའི་བར་ད་གང་ལྟར་ཡོད་ཀྱི་འདྲ་མང་ཟིག་འཁྲབ་བ་ནི་རེད། དེ་མི་ཟིག་གི་རྐྱེན་གི་མཐུ་རྩལ་མཁར་ལྡིང་ཆེ་ན་ཡང་ད་ནས་བཟུང་སྟེ་མཁར་ལྡིང་ཁྱབ་འཇུག་གི་བཞོན་པ་ལོག་སོང་ནི་རེད་ཟེར་ནི་རེད། ད་ལྟ་དཔེ་བཀོད་གོ་ནི་རེད། དེ་རིང་སོང་ཚིག་གི་དཔེ་བཀོད་ན། སོ་སོ་ཐབས་དང་རིག་པ་ཡོད་ན་རང་ཉིད་ལས་ནུས་པ་ཆེན་པོ་འཇོན་ཐང་ཆེན་པོ་ཤུགས་ཆེན་པོ་གཟི་ཤུགས་ཆེན་པོ་ཡིན་ན་ད་གཞོམ་ཐུབ་ནི་རེད་དེ་ཟེར་ནི་རེད། ད་གཞོམ་ཐུབ་ནི་རེད་ཟེར་ནི་རེད། ད་གི་ཡིན་དང་མིན་གི་ས་སྐྱ་པཎ་ཏི་དེ་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། གི་ཆ་མྱི་རེ་རེ་ཡིན་ན་འདྲ་གི་མི་རིགས་ཟིག་ཡིན་ན་ཆི་ཟིག་ཡིན་ན། བློ་གྲོས་ཡར་རྒྱས་བཏང་ནི་ཤེས་ཡོན་ཡར་རྒྱས་བཏང་ནི་དང་མྱི་གི་འབྱུང་ཤུགས་ཆི་ཟིག་ལྷན་སྐྱེས་ཀྱི་ཤེས་རབ་ཡར་རྒྱས་བཏང་གལ་ཆེན་པོ་ཡིན་ནོ་གཙོ་བོ་དག་གསུང་གོ་ནི་རེད། དཔེ་འཇོག་ཁ་ཡིན་ན་གི་ཅིག་གི་ཉེ་དུས་ད་ཆ་ཚང་གི་ཤེས་ནི་རེད། རྒྱ་གར་ནས་བདག་ཉིད་ཆེན་པོ་གན་དྷི་ཟེར་གྱི་ཟིག་སྐྱེས་ནི་རེད་ར། རྒྱ་གར་གི་རྒྱལ་ཁབ་རང་བཙན་ལེན་ནོ་དེ་མྱིང་གན་དྷི་ཟེར་ནི་རེད། དེ་གི་གན་དྷི་འདྲ་ཟིག་ཡིན་ན་ཐང་ཐང་ཆི་ཟིག་གོ་ནི་རེད་གོ། རྐང་རྗེན་མ་རང་ཨ་རིས་ཟིག་རྒྱ་གོན་དོ་ན་ཡིག་རྟེན་ཟིག་ལག་བཟུང་དོ་ནི་ཟིག་སྐབས་དེ་དུས། དབྱིན་ཇིའི་བཙན་རྒྱལ་ཆེན་མོ་ངོ་ཡ་ལངས་ནི་རེད་ར། དབྱིན་ཇིའི་བཙན་རྒྱལ་ཆེན་པོ་ཟེར་ཚིག་གི་དེ་དུས་ན་དབྱིན་ཇི་གི་ད་ང་རྒྱལ་དེ་ཆི་མོ་ཟིག་རེད་ཟེར་ན། རི་པུ་ལོ་ཏི་གོ་ཟེར་ནི་རེད། རྒྱ་སྐད་གི་ཉི་མ་ནུབ་རྒྱུ་མེད་པའི་རྒྱལ་ཁབ་ཟེར་ནི་རེད། ས་གང་སོང་ན་ཁོང་གི་རྒྱལ་ས་ཡིན་ཟེར་ནི་རེད། ད་རྒྱ་གར་ནས་བཟུང་སྟེ་ད་དབྱིན་ཇི་གི་མི་སེར་སྤེལ་ཡིན་ནི་ས་ཁོངས་རྒྱ་བསྐྱེད་ནི་ས་ཆའི་ཆེ་ཆུང་བ་ཟིག་དེ་དུས་འདི་ན་མི་འགྲིག་གོ་ན་གན་ས་ནམ་ཤར་གོ་ཁྱོད་ནི་ཉི་མ་ནུབ་རྒྱུ་མེད་པའི་རྒྱལ་ཁབ་ཡིན་ཟེར་ནི་རེད། ས་ཁོངས་དེ་མོ་རྒྱ་ཟིག་ཆེ་རེད་ཟེར་ནི་རེད། རི་པུ་ལོ་ཏི་གོ་ཟེར་ནི་རེད། འདི་མོ་གི་བཙན་རྒྱལ་ཆེན་པོ་ཟིག་གི་སྔ་ན་ཡིན་གན་དྷི་གི་ལག་མཚོན་ཆ་ཁབ་རྩེ་ཙམ་མིན་ཡར་ལངས་ནི་རེད་ར། དེ་ཡར་ལངས་དུས་ན་ཐང་སྟོང་བོ་ད་དབྱིན་ཇི་གི་ཆབ་སྲིད་མཁས་ཅན་དང་ཆབ་སྲིད་སྟོབས་ཤུགས་ཅན་མང་བ་གི་ཐང་སྟོང་བོ་དེ་ཁྱོན་ནས་དོ་སྣང་ཟིག་མ་ཡིན་ནི་རེད། ད་དེའི་དྲང་སྲོང་རྐང་རྗེན་མ་དེ་ཁྱོད་ཙི་ཡིན་ནི་མ་རེད་ཟེར། ཡིན་ན་ཡང་མཐར་ཐུག་རི་པུ་ལོ་ཏི་གོ་གི་མགོ་མ་སྒུར་མ་རྒྱུ་ཟིག་སྐད་ཆགས་ནི་རེད་ར། དེ་ཆི་ཟིག་ག་ཐུག་དོན་ནི་རེད་ཟེར་ན་ཐབས་བ་ཐུག་དོན་ནི་རེད། དེའི་ཐབས་དེ་ཡང་རྫུན་དང་གཡོ་སྒྱུ་གི་ཐབས་མ་རེད། ད་རེས་ཀྱི་ཁྱབ་འཇུག་གི་ཐབས་ཆེན་པོའི་ཐབས་མ་རེད། བདེན་པའི་སྙིང་སྟོབས་དང་བཟོད་པའི་སྙིང་སྟོབས། དེ་བརྟེན་ནི་ད་དེ་རིང་ནི་ཆི་ཟེར་ན་ཕ་རོལ་པོ་ཕམ་པར་བྱས་ནི་རེད་ཟེར། དེ་དང་དེ་ལྟ་བུའི་ལོ་རྒྱུས་ཡོད་དུས་འདི་དང་འདི་ལྟ་བུའི་སྙིང་སྟོབས་དེ་ཐམས་ཅད་པོ་ང་ཅག་གིས་སློབ་སྦྱོང་ཡེད་དགོས་ནི་ལྟ་དགོས་ནི། དེ་མོ་གི་དོན་དག་ཏག་ཏག་རེད། ཐབས་ལ་མཁས་ན་ཆེན་པོ་ཡང་། བྲན་དུ་བཀོལ་བར་ག་ལ་དཀའ་ཟེར་ན། ང་ཅག་གི་སློབ་སྦྱོང་གི་ནང་ན་འདི་མོ་གསུང་རྒྱུ་བཟོ་ནི་རེད། གྱོང་དང་ཕམ་ཁ་རང་གིས་ལོངས། ཁེ་དང་རྒྱལ་ཁ་གཞན་ལ་བྱིན་ཟེར། ལ་ལ་ཟིག་གིས་ད་དེ་ཚིག་དེ་མི་འགྲིག་གི། དེ་ཚིག་དེ་ད་ག་ཟིག་རེད་ཟེར་ནས་ཡོང་ནི་རེད། ངས་བལྟས་ན་དེ་གོ་བ་གཞན་པ་ལེན་རྒྱུ་ཡོད་གི། ཁེ་དང་ཕམ་ཁ། གྱོང་དང་ཕམ་ཁ་རང་གིས་ལེན། ཁེ་དང་རྒྱལ་ཁ་གཞན་ལ་བྱིན་ཟེར་ནོ་དཔེར་ན་གན་དྷི་གི་སྙིང་སྟོབས་ལྟ་བུ་ཟིག་གི་སྟེང་ནས་བལྟས་ན། གན་དྷི་གིས་ཆི་ཟེར་ནི་རེད་ཟེར་ན། དབྱིན་ཇིའི་ཆེད་གི་རྡུང་བསད་ཆི་ཟིག་ཡིན་ན་ལག་ཡིན་ནི་རེད། འདི་ནས་རྡུང་ནི་ད་རྨས་མ་ཡིན་ས་བཞག་བཞག་ན་ཡང་ལྟད་མོ་ཡ་ར་སྐད་ཆ་བཤད་རྒྱུ་མི་ཆི་ཟིག་གིས་རྡུང་བསད་ཆི་ཟིག་ན་ཕྱིར་ར་ཁོང་མི་ཁྲོ་རྒྱུའི་སྙིང་སྟོབས་དེ་རེད། གན་དྷི་གི་ལྟ་བ། སེམས་མེད་གཏུམ་མེད་ཀྱི་སྙིང་སྟོབས་ཟེར། དེ་འདྲ་ཟེར་ན་གི་ཆི་ཧ་ར་འདི་རིགས་བལྟས་བསྡད་དུས་ཏག་ཏག་གྱོང་དང་ཕམ་ཁ་རང་གིས་ལེན་ན་ཁེ་དང་རྒྱལ་ཁ་གཞན་ན་བྱིན་དགོས་ནི་ལྟ་བུ་ཟེར་ནི་རེད། རེད་དེ་དེ་ཆི་ཡེད་དགོས་བྱུང་རེད། གྱོང་དང་ཕམ་ཁ་རང་གིས་བླངས་ན་ཁེ་དང་རྒྱལ་ཁ་གཞན་ན་བྱིན་དགོས་སྐྱེ་པོ། འཕྲལ་ལ་དེ་ལྟ་བུ་བྱིན་པ་མ་གཏོགས་ཕུགས་ཀྱི་ཕ་རོལ་རུ་གཞོམ་པའི་ཆེད་དུ་ར། ད་གི་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་ནང་ནས་གྱོང་དང་ཕམ་ཁ་རང་གིས་ལེན། ཁེ་དང་རྒྱལ་ཁ་གཞན་བྱིན་ཟེར་ནོ་དེ། མཐར་དངོས་གནས་དྲང་གནས་ཀྱི་སོ་སོ་གི་ཕུགས་བསམ་དང་དམིགས་འདུན་འགྲུབ་རྒྱུའི་ཆེད་ཡིན་གྱི་རེད་མ་གཏོགས། སོ་སོའི་ལྟ་བ་དང་ཡོངས་རྫོགས་འདོར་རྒྱུའི་ཆེད་དུ་ད་ག་ཟེ་གྱོང་དང་ཕམ་ཁ་རང་གིས་བླངས་ནས་ཡིན་གྱི་མ་རེད་བསམ་འདུག་གི། ད་རེས་སོང་ཚིག་གི་ཡང་དེ་ཚོའི་ཚིག་གི་སྟེང་ནས་ཡིན་ན་སློབ་སྦྱོང་གི་ནང་ནས་གྱོང་དང་ཕམ་ཁ་རང་གིས་ལེན། ཁེ་དང་རྒྱལ་ཁ་གཞན་ལ་བྱིན་ཟེར་རྒྱུ་གན་དྷི་གི་སྙིང་སྟོབས་ལྟ་བུ་ཟིག་ངོས་ནས་བསྡུར་ནས་ཡོང་ཚིག་གི། ཧ་ར་འདི་རིགས་བལྟས་བསྡད་དུས་གྱོང་ཐམས་ཅད་པོ་ཁུར་གི་ཁུར་གོ་ནི། ཁེ་ཐམས་ཅད་པོ་གཞན་ལ་བྱིན་དགོས་ནི་ལྟ་བུ་ཟིག་ཡིན་ནི་རེད་ལ། དངོས་གནས་དྲང་གནས་དེ་ཡིན་ནི་མ་རེད། གན་དྷི་གིས་ཆི་ཟིག་གསུངས་ནི་རེད་ཟེར་ན། ཁྱེད་ཀྱིས་ཁོ་རྡུང་འོང་ཟེར་ནི་རེད། ཁོ་རྙོག་ཁོ་སོད་ཟེར་ནི་རེད། ཁྱེད་ཀྱིས་ཁོའི་ཐོག་གདུག་རྩུབ་ཆི་མོ་ཟིག་ཆེ་ན་འཛམ་གླིང་གི་མྱི་ཐམས་ཅད་པོ་ཁྱོད་འདི་མོ་གི་གནས་ལུགས་ཅན་ཙམ་གནས་ལུགས་མི་བརྩི་ནི་ཀླ་ཀློ་ཟེར་ནོ་རིག་རྒྱུ་རེད་ཟེར་ནི་རེད། དེ་ཁྱེད་ཀྱིས་ཁོ་རྡུང་དེ་ཁོ་རྡུང་གི་རྡུང་གི་ཁོའི་ཕྱིར་ར་ཁྱེད་ཅག་ལག་ཡ་མ་ཡ་ལྡང་གི་ལྡང་གི་ཁྱེད་ཅག་གི་ཐམས་ཅད་མྱི་རེད། སེམས་གི་གཏིང་ཟིག་ན་རྒྱུ་འབྲས་ཟིག་ཟེར་གྱི་ཡོད་དེ་ཟེར་ནི་རེད། ཐེངས་དང་པོ་གན་དྷི་གི་འདིའི་ཕ་རོལ་རུ་གཞོམ་པའི་སྙིང་སྟོབས་རྒྱ་གར་ནས་དངོས་སུ་ལག་བསྟར་མ་ཡེད་གོང་ལྷོ་ཨ་ཧྥེ་རི་ཀ་ནས་ཁོང་གི་གི་གཉིས་ཀྱི་ལས་ཀ་ཐམས་ཅད་པོ་སྣེ་ཁྲིད་ཡེད་ཁྱེར་འོང་ན། སྐབས་དེ་དུས་ཧྥ་རན་སི་གི་དེའི་ད་ལས་ཀ་ས་ཐད་ནས་འགོག་གནོན་ཡིན་ན་ཐམས་ཅད་པོ་དེའི་སྔ་ནས་འགོ་ཚོད་ལྟ་ཐེངས་དང་པོ་དེ་ནས་ཡོང་ནི་རེད། དེ་ནས་ཁྱེར་འོང་དུས་དེ་དངོས་ཡོད་ཡིན་མིན་མི་ཤེས། ད་དེང་སང་གློག་བརྙན་གི་ནང་དུ་ལས་ཁྱེར་འོང་དུས་འཁྲབ་ཚིག་ཆི་ཟིག་ཡོད་ནི་རེད་ཟེར་དུས། དེའི་ངོ་རྒོལ་ཡེད་ས་བོ་ཉེན་རྟོག་གི་འགོ་བ་དེ་གན་དྷི་ཁུར་ཉལ་ཐུག་དུས། ད་གན་དྷི་ཁྱོད་སྡོད། ད་ཁྱོད་ཅི་ག་བ་ནི་མ་རེད། ཁྱེད་ཅག་ཕམ་ནི་རེད་ཟེར་ནི་རེད། ཁོང་ཅག་འདི་མོ་གི་དྲག་པོ་དཔུང་ཤུགས་ཆེན་པོ་ཟིག་སྔ་ན་རང་མི་ཆ་ཟིག་གི། དེ་གི་འགན་དེ་ཡོད་ཟེར་ན་ཁོས་འདང་བརྒྱབ་ན་ཁོ་100%་རྒྱལ་ཁ་ཐོབ་ནི་རེད་ཟེར་ནི་རེད། དེ་གི་གན་གི་ཅིའི་ཕྱིར་ཟེར་ནི་རེད། ཁྱོས་ཁོ་རོགས་ཡེད་ནི་རེད་དེ་ཟེར་ནི་རེད། གི་ཆི་ནི་རེད་ཉན་དེ་ཟིག་གི་དེ་འབྲེལ་མེད་ནི་རེད་ཟེར། གན་མགོ་མནན་ནོ་རེད། གན་དེ་ཁྱོས་ཁོ་རོགས་ཡེད་ནི་རེད་ཟེར་རྒྱུ་དེ་ཆི་ཟིག་གསུང་གོ་ནི་རེད་ཟེར་ན། མྱི་ཐམས་ཅད་པོ་དེ་སེམས་གི་གཏིང་ན་རྒྱུ་འབྲས་ཟིག་དང་སྙིང་རྗེ་གི་ས་བོན་ཟིག་སད་རྒྱུ་ཡོད་དེ་གསུང་གོ་ནི་རེད། གན་དེ་གི་ཁྱོད་འདི་མོ་གདུག་རྩུབ་ཅན་གི་མྱི་ངན་པ་ཟིག་རེད་ད། ཡིན་ནའང་ཁོའི་བདེན་པ་ཕྱི་གསལ་ནང་གསལ་རེད་ནི། ཁོའི་རྒྱུ་འབྲས་སྲུང་ནི་སྙིང་སྟོབས་རིག་གི་རིག་གི་བར་ཟིག་ག་ཁྱོད་ཡིན་རུང་སེམས་འགུལ་ཐེབས་ནི་ཁྱོད་ཁོའི་ཕྱོགས་ལངས་རྒྱུ་རེད་དེ་ཟེར་ནི་རེད། ཨོ་དེ་མོ་རེད་ད། དེ་མོ་སོང་ཟིག་གི་སྐྱེས་བུ་ཆེན་པོ་གི་ཐབས་མཁས་གི་བློ་གྲོས་དེ་མོ་བསྟེན་ནི། ཕ་རོལ་པོ་དགྲ་ཟླ་ཅི་ཙམ་དཔུང་ཆེན་པོ་ཡིན་ན་དེ་རིགས་ཚར་གཅོད་ནི་ཡོང་ནི་རེད་ར། དེ་མོ་གི་ཐད་ནས་གོ་བ་བླངས་ན་དེ་མོ་རེད། དེ་བཞིན་དུ་ད་འདི་ཆེན་པོ་གང་དང་གང་གི་ཐད་ནས་ན་གོ་བ་ལེན་རྒྱུ་ཡོད་ནི་རེད་ཟེར། ནམ་ཡིན་ན་སོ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 ་ཕམ་ནི་སོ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 འི་སེམས་ཁོ་ཆད། ད་ང་ཅག་གི་མི་རིགས་ཡིན་ན་འདི་མོ་ཟིག་གི་ཁ་ལྟ་བ་ལྟོས་ད། ང་ཅག་གི་གནས་བབ་ལྟོས་ད། ཡང་ན་ད་གང་ལྟར་མགོ་འཇོག་རྒྱུ་ཡོད་ནི་མ་རེད་ཟེར་ནོ་དེ་དེ་མོ་ཟིག་མ་རེད་ད་གསུང་གོ་གི། འདི་ནི། ཡིན་དང་མིན་གི་བློ་གྲོས་ཡོད་ནི་དང་མྱིའི་ཤེས་རབ་ཡར་རྒྱས་སོང་ནི་དེ་ཡིན་ན། ཆི་ཟིག་ཁྱབ་ཁོངས་གང་དང་གང་གི་ལས་རིགས་གང་དང་གང་གི་ནང་ཡིན་ན་རྒྱལ་ཁ་ཐོབ་སྲིད་པ་རེད་ད་གསུང་གོ་ནི་རེད། དེ་མོ་ཟིག་གསུང་གོ་གི་ད། འཇིག་རྟེན་འདི་དང་ཕ་རོལ་གྱི་བདེ་བ་སྒྲུབ་པ་ཤེས་རབ་ཡིན། རྒྱལ་བ་ཟླ་བའི་ཤེས་རབ་ཀྱིས། བྲན་བཟང་འདི་དང་ཕྱི་མར་སྐྱབས་ཟེར་ནི་རེད། ད་མདོར་བསྡུས་སོང་ན། ཚེ་འདི་ཡིན་ན་འདྲ་གི་ཚེ་ཕྱི་མ་ཡིན་ན་འདྲ་གི་འདི་ཐམས་ཅད་ཀྱི་རྩ་བ་ཤེས་རབ་ཡིན་ད་གསུང་ནི་རེད། ཕན་བདེ་སྒྲུབ་བྱེད་ཀྱི་རྩ་བ། དེ་དཔེ་ཟིག་བཀོད་ནི་རེད་ར། དཔེ་ཟིག་བཀོད་ནི་འདི། བྲན་བཟང་ཟེར་གི་འདུག་རྒྱུ་སྔར་སྔར་ད་ཡང་རྒྱ་གར་གི་གཏམ་རྒྱུད་ཟིག་རེད། རྒྱ་གར་གི་ཆི་ཟིག་རེད་ཟིག་གི་རྒྱལ་པོ་ཟིག་ད་རྒྱལ་པོ་ཟིག་མྱི་ཟིག་ད་སེང་གེ་ཟིག་གཉིས་ཀ་ལྷ་ན་འདུག་ནི་གི་བུ། དེ་མོ་ཟིག་ཡིན་ཟེར་གི་རེད། ད་རྐང་བ་དེ་ཚོ་ཐོག་ཧྲུལ་ཆི་དུ་བ་ནི་ཡོད་ཀ། དེ་མོ་ཟིག་ཡིན་ཟེར་ནི་འདི་ད་ག་ཟིག་ནི་ད། ཆི་ཟིག་གོ་ནི་རེད་གོ། དྲང་སྲོང་ཟིག་ག་གྱོད་ད་ཐུག་ནི་ད། དྲང་སྲོང་དེ་འདི་དམོད་ནི་ད། ཐུག་ལོ་12་ཁྱོད་ཤ་ཏག་ཏག་མི་ཁྱོད་མི་ཟ་རུ་གྱུར་ཅིག་ཟེར་དམོད་བཞག་ནི་ཡིན་ཟེར། དེ་དམོད་ནི་སྟོབས་ཀྱིས་ད་གི་རྒྱལ་པོ་དེ་ཤ་ཏག་ཏག་མིན་ན་ཁྱོན་ནས་ཟ་མི་ཐུབ་ནི་ཟིག་ག་ལོག་ནི། ད་གི་དེའི་ས་ཆ་དེ་ནང་བའི་ནང་བ་ཡིན་ན་ད་དགེ་སྦྱོང་ཟིག་ཕེབས་ནི་ད་སྲོག་བཅད་མི་ཉན་ནི་ཕན་ཡོན་བཤད་ནི་དེ་མོ་ཡིན་དུས། ད་གི་མྱི་མང་ང་གི་སྲོག་མ་བཅད་ད་ཤ་ཟ་རྒྱུ་མ་ཆད་ནི་ཡིན་ཟེར། ད་གི་རྒྱལ་པོས་མ་ཆེན་ཟ་མ་ལས་ནོ་ཤ་ལག་མ་ཆད་ད། སྐོར་ཙིག་ཟིག་ད་རྒྱལ་པོ་ནི་ཤ་རྐྱང་རྐྱང་མི་ཟ་ནི་རེད། ཤ་ནི་ཁྱོན་ནས་ཉོ་རྒྱུ་མི་ཆད་གི། ད་ཆི་ཟིག་དགོས་བསམ་མ། དེ་སོང་དུས་དུར་ཁྲོད་ཙིག་གི་ནང་ཞ་ཡི་ཟིག་ཆུང་ཆུང་ཟིག་ག་རོ་གསར་བ་ཟིག་ནང་འཕངས་བཞག་ནོ་རིག་བཞག་ནི་ཡིན་ཟེར། ད་གི་དེ་མ་ཆེན་དེ་ད་ཐོན་ཁྱེར་འོང་ནི་ལྐོག་ག་བསམ་ནི་རྒྱལ་པོ་ཟ་མ་ལས་ནོ་བཞིན་འཇོག་དུས་རྒྱལ་པོས་འདིའི་ཤ་འདི་གཞན་དང་མི་འདྲ་བ་ཟིག་བཞག་གི་ཆི་ཟིག་རེད་ཟེར་ནི་རེད། ད་གི་ད་མ་བཟང་ད་བསམ་ནི་ད་ཁོ་བསད་འཇོག་རྒྱུ་རེད་བསམ་ནོ། མ་ཆེན་དེ་སྐྲག་ནི་དེ་མེད་དུ་རྒྱལ་པོས་ཁྱོད་ནི་ཁྱོད་སྐྲག་མི་དགོས། ཁྱོད་ཇི་མ་ཇི་བཞིན་པོ་ཁོར་རྫུན་མ་བཤད་ད་ཤོད་ད་ཞོག་ད་ཁོ་ཁྱོད་ཆད་པ་ཟིག་རྩ་བ་ཉིད་ནས་མི་གཅོད་ཟེར་ནི་རེད། ད་གི་ད་དེ་དེ་མོ་མྱི་ཟིག་གི་ཤ་རེད། ཞ་ཡི་ཟིག་གི་ཤ་རེད། ཁོ་ལ་ཁྱོན་ནས་ཤ་མ་འོང་བ་དེ་ཡི་བཞག་ནི་ཡིན་ཟེར་ནི་རེད། ད་གི་རྒྱལ་པོས་ད་ཁྱོན་ནས་མི་སྐྱོན་གི། དེ་རིང་ནས་བཟུང་སྟེ་ཁོའི་ཤ་འདི་མོ་ཏག་ཏག་ཟ་རྒྱུ་ཡིན་ཟེར་ནི་རེད། ད་ཤ་འདི་མོ་ཏག་ཏག་ཟ་རྒྱུ་ནི་འདི་ཆི་ཟིག་དགོས་ནི་རེད་ཟེར་དུས་ད། ལྐོག་ག་ཞ་ཡི་ཆ་ག་མགོ་སྐོར་ཡིན་ནི་ད། བཟུང་ནི་ཟ་རྒྱུ་ནི་ད་དེ་ད་དེ་མོ་དགོས་གི་ཟེར་ན། དེ་ཡི་ཁྱེར་འོང་དེ། མ་ཆེན་ད་དེ་མོ་མ་ཆེན་ཚོགས་པ་ཟིག་བཙུགས་ནི་ད་ཞ་ཡི་བརྐུས་ནི་གྲོང་ཁྱེར་དེ་ཞ་ཡི་ཇེ་ཉུང་ཇེ་ཉུང་བ་སོང་། མྱི་བརྐུས་དེ་མོ་ཁྱེར་འོང་ནི་ཡིན་ཟེར། དེ་ཡི་ཁྱེར་འོང་ནི་བར་ཟིག་ག་ཀུན་པོ་ཧ་གོ་ཁྱེར་འོང་ནུབ་མོ་མཚན་ཟིག་ག་མྱི་མང་གི་སྒུག་ནི་མ་ཆེན་དེ་བཟུང་ནི། ད་རྒྱལ་པོ་ཡིན་ནོ་ཤེས་ནི་ད་ད་གི་རྒྱལ་པོ་རེ་བྲོས་ནི་རྒྱལ་པོ་ནགས་ག་བྲོས་སོང་ནི་ཡིན་ཟེར། རྒྱལ་པོ་ཅིག་ཆི་ཟིག་དགོས་ནི་རེད། ཅིག་ད་རྫུ་འཕྲུལ་ནི་ད་ཟེར་ན་འདྲ་གི་གང་ལྟར་ཅིག་དེ་མོ་གི་མཐུ་བོ་ཆེ་ནི་མི་ཟིག་ཁྱད་པར་ཅན་ཟིག་ཡིན་ཟེར་བ་ནི་རེད། ད་ནི་སོང་ནི་ནགས་ནང་སོང་ནི་ལྷག་ཏུ་མྱི་ཟན་གི་དེ་མོ་སྲིན་པོ་ནི་འདྲ་ཟིག་ཧ་ལས་པ་ཟིག་ལོག་ལོག་ནི་མི་ཚད་ད་དེ་མོ་གི་ལྷ་འཇིགས་སུ་རུང་བ་མང་བ་བསྒྲུབས་ནི་ལྷ་ཟིག་ཏུ་རྒྱལ་པོ་ཏག་ཏག་ག་རྒྱལ་སྲིད་1000་གི་ཁོ་མཆོད་སྦྱིན་ཡིན་ཟེར་ནི་ད་ཁས་བླངས་བཞག་ནི་ཡིན་ཟེར་ནི་རེད། 1000་བསད་ནི་གི་མཆོད་སྦྱིན། 1000་བསད་ནི། 999་བསད་ནི་ཁུར་མ་ཟིག་མ་ཚང་དུས། རྒྱལ་པོ་ཟླ་བའི་ཤེས་རབ་ཟེར་གི་འདུག་རྒྱུ་འདི། ད་ཧ་ལས་པའི་གི་རྒྱལ་པོ་ཟིག་ད་དེའི་ཐག་ཉེ་ས་གི་རྒྱལ་པོ་ཟིག་གི་སྲས་ཟིག་ཁྱད་པར་ཅན་ཟིག་ཡིན་ཟེར་ནི་རེད། ད་གི་རྒྱལ་པོ་ཟླ་བའི་ཤེས་རབ་ཏུ་དྲང་སྲོང་ཟིག་ག་ཐུག་ནི་ད་དྲང་སྲོང་ཟིག་ག་ཧ་ལས་པའི་མཁས་པ་ཤེས་རབ་ཅན་ཟིག་ག་ཐུག་ནི་དེའི་མདུན་ནས་གདམས་པ་ལེན་རྒྱུ་ཡིན་ནོ། དེ་ཡིན་ནི་གདམས་པ་ལེན་རྒྱུ་ཡིན་ནི་ཐག་བཅད་ནི་གདམས་པ་ལེན་རྒྱུ་ཡིན་ནི་བར་ད་རེས་གི་དེ། ཆི་ཟེར་ན་གོ་བྲན་བཟང་གི་བཟུང་སོང་ནི་རེད། བཟུང་སོང་ནི་བཟུང་ནི་དེ་ཡི་དུས་རྒྱལ་པོ་ངུ་ནི་ད་མྱིག་ཆུ་འཐོར་ནི་རེད། མྱིག་ཆུ་